དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་བྱང་ཆུབ་ཤིང་དང་བཀའ་དྲིན་མཚུངས་པ་མེད་པའི་གཏེར་ཆེན་དཔལ་ལྡན་བླ་མ་ཞབས་ཀྱི་པད་ལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འབྲལ་བར་མེད་པར་རྗེས་སུ་བཟུང་དུ་གསོལ། རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞིའི་སྟེང་། ཏིང་འཛིན་པདྨའི་རི་གླིང་བཀོད་པའི་མཛེས། ཤེས་རབ་ཉི་ཟླའི་སྣང་བས་ཕྱོགས་ཀུན། ཐུབ་མཆོག་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། འགྲོ་ཁམས་འཇིགས་སེལ་སྲུང་བའི་དཔའ་ཆེན་ལྷོད། བཟང་པོ་སྤྱོད་པས་ཆོས་ཀྱི་དབྱིངས་ཀུན་བསྡམས། རྒྱལ་བའི་ཡབ་ཏུ་གྱུར་ཀྱང་སྐྱབས་སུ་འགྲོ། རྣ་བའི་སེང་གེ་དྲི་མེད་བློ་གྲོས་མཛོད། བདག་གིས་ཚེ་རབས་སྔོན་ནས་བགྲོད་པའི་ལམ། དུས་གསུམ་སངས་རྒྱས་ཀུན་གྱི་འཕྲིན་ལས་མ། རགས་པར་ཞལ་གཅིག་ཕྱག་གཉིས་སྤྱན་བདུན་མ། ཡུམ་གྱུར་འོད་དཔག་རྣམས་ལ་ཕྱག་འཚལ་ལོ། ཚེ་རབས་ཀུན་ཏུ་སྲིད་ཞིའི་མཐའ་གཉིས་ལས། ཐབས་མཁས་ཟབ་མོའི་ཕྱག་གིས་ཡོངས་བཟུང་ཞིང་། བྱང་ཆུབ་སྙིང་པོའི་ལམ་མཁན་ཀརྨ་པ། མི་ཕྱེད་དད་པས་སྤྱི་བོའི་གཙུག་གིས་བསྙེན། པདྨའི་སྐྱབས་སུ་འཇིག་རྟེན་འགྲོ་བའི་མགོན། རྣམ་འདྲེན་སྐྱེ་དགུའི་གཙུག་ན་རབ་མཛེས་པ། བྱམས་མགོན་ཆོས་ཀྱི་རྒྱལ་པོ་རྡོ་རྗེ། པདྨ་དོན་ཡོད་ཉིན་བྱེད་ཞབས་ལ་འདུད། ཕྱོགས་དུས་རྒྱལ་ཀུན་ངོ་བོ་པདྨ་འབྱུང་། མདོ་སྔགས་ཟུང་འཇུག་བསྟན་པ་སྤེལ་བའི་ཕྱིར། མཁྱེན་བརྩེའི་འོད་ཟེར་རྒྱལ་བའི་མྱུ་གུ་སོགས། ཐེག་མཆོག་བསྟན་པའི་རྒྱལ་མཚན་གསོལ་བ་འདེབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན། བཀའ་དྲིན་བསམ་གྱིས་ལས་ཀྱང་ལྷག་པ་ཡི། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ། བདག་སོགས་འགྲོ་བའི་ལམ་སྣ་ཆོས་ལ་དྲོངས། འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་ཆོས་ཚང་ལ་མ་ནོར་བར་ཚུལ་བཞིན་དུ་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ནི་སྐབས་འདིར་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཉིད་ཁྲིད་ལུང་ཞུ་བའི་སྐབས་སུ་བབ་པ་ལས། ད་ཚེ་མི་རྟག་པ་ཁྲིད་སྔོན་དུ་སོང་ནས། ད་དེ་རིང་དོན་གསུམ་པ་འཁོར་བའི་ཉེས་དམིགས་བཤད་པ་རེད། ད་དེ་ལ་འཁོར་བའི་བྱ་བཞག་སྙིང་པོ་མེད་པ་ཀུན། སྙིང་རྗེ་ཆེན་པོས་གཞན་དོན་འབའ་ཞིག་གཉེར། སྲིད་ཞིར་མ་ཞེན་ཐེག་ཆེན་གཞུང་བཞིན་མཛད། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ། དོན་གསུམ་པ་འཁོར་བའི་ཉེས་དམིགས་ཀྱི་ཁྲིད་ལའང་གཉིས་ལས། དང་པོ་ཆོས་ལ་འཆད་ཉན་བྱེད་པའི་ཚུལ་སྔར་དང་འདྲ། གཉིས་པ་བཤད་བྱའི་ཆོས་ལ་འཁོར་བའི་སྡུག་བསྔལ་སྤྱིར་བསམ་པ་དང་། བྱེ་བྲག་རིགས་དྲུག་སོ་སོའི་སྡུག་བསྔལ་བསམ་པ་དང་གཉིས། དང་པོ་ནི་སྔར་བཤད་པ་དེ་དང་རྙེད་པར་དཀའ་བའི་དལ་འབྱོར་རྙེད་ཀྱང་ཡུན་རིང་པོར་སྡོད་ལོང་མེད་པར་མི་རྟག་པ་འཆི་བའི་དབང་དུ་འགྲོ། ཤི་ནས་ཀྱང་མི་ཤི་བའམ་མི་ཤི་བའམ་ཆུ་སྐམ་པ་ལྟ་བུ་ཞིག་ཡིན་ན་དེ་ག་ལས་གཞན་མི་འདུག་ཀྱང་། ཤི་ནས་མེད་དུ་མི་འགྲོ་ཞིང་སྐྱེ་བ་ལེན་དགོས་པ་ཡིན། སྐྱེ་བ་ཞིག་བླངས་ཕྱིན་ཆད་འཁོར་བའི་གནས་ལས་མ་འདས་ཏེ། སྤྱིར་འཁོར་བ་ཞེས་བྱ་བ་དེ་རྫ་མཁན་གྱི་འཕང་ལའམ་ཟོ་ཆུན་གྱི་ཁྱུད་མོའམ། བུམ་ནང་གི་བུང་བ་བཞིན་གཅིག་ནས་གཅིག་ཏུ་འཁོར་བ་ལ་ཟེར། དེ་ཡང་བུམ་ནང་དུ་བུང་བ་བཅུག་ནས་ཁ་བཅད་པ་ན་བུང་བ་དེ་གང་དུ་འཕུར་ཡང་བུམ་ནང་ལས་གཞན་དུ་འགྲོ་མི་ནུས། དཔེ་དེ་བཞིན་དུ་འཁོར་བའི་གནས་འདི་མཐོ་དམན་གང་དུ་སྐྱེས་ཀྱང་འཁོར་བའི་གནས་རིས་ལས་མི་འདའ་སྟེ། བུམ་པའི་སྟོད་ལྟ་བུ་མངོན་མཐོ་ལྷ་མིའི་གནས་དང་། སྨད་ལྟ་བུ་ངན་སོང་གསུམ་གྱི་གནས་རིས་ཡིན། དེ་ལྟར་འགྲོ་བ་རིགས་དྲུག་གནས་དྲུག་པོ་འདི་ཟག་བཅས་ཀྱི་ལས་དགེ་བ་དང་མི་དགེ་བའི་རྒྱུ་གཅིག་ནས་གཅིག་ཏུ་འཁྲིལ་ཞིང་འཁོར་བ་ནས་འཁོར་བ་ཞེས་བྱ། རང་རེ་འཁོར་བའི་གནས་འདི་ཐོག་མ་མེད་པའི་དུས་ནས་འཁྱམས་ཏེ་འཁོར་བའི་སེམས་ཅན་འདི་ཐམས་ཅད་ཕན་ཚུན་ཕ་མ་དང་དགྲ་གཉེན་བཏང་སྙོམས་སུ་མ་སྐྱེས་པ་གཅིག་ཀྱང་མེད། འདི་ཡི་མ་ནི་འདིའོ། དེ་ཡི་མ་ནི་འདིའོ་ཞེས་སེམས་ཅན་གཅིག་གི་རྒྱུད་པའི་གྲངས་ས་ཆེན་པོ་འདི་རིལ་བུ་རྒྱ་ཤུག་གི་ཚིག་གུ་ཙམ་དུ་དྲིལ་ཏེ་བགྲངས་ཀྱང་ས་ཆེན་པོ་འདི་ཐམས་ཅད་ཟད་པར་འགྱུར་གྱི། སེམས་ཅན་རེ་རེ་མ་བྱས་ཤིང་རྒྱུད་པའི་གྲངས་མི་ཟད་པར་མདོ་ལས་གསུངས་པའི་དོན་མགོན་པོ་ཀླུ་སྒྲུབ་ཀྱིས་མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་ཙམ། རིལ་བུར་བགྲངས་ཀྱང་ས་ཡིས་ལོང་མི་འགྱུར་ཞེས་གསུངས། དེ་བཞིན་དུ་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་སྐྱེ་བ་འདི་བླངས་མ་བླངས་བྱ་བ་མེད་པས། འདོད་པའི་ཕྱིར་མགོ་དང་ཡན་ལག་སྐྱེས་པ་ཡང་གྲངས་ཀྱིས་མི་ཆོད། གྲོག་སྦུར་ལ་སོགས་པ་སྲོག་ཆགས་ཕྲ་མོ། སྲོག་ཆགས་ཕྲ་མོར་སྐྱེས་པའི་ཡན་ལག་རྣམས་ད་ལྟ་གཅིག་ཏུ་བསྡམ་རྒྱུ་ཡོད་ན་རི་ཡི་རྒྱལ་པོ་རི་རབ་ལས་ཀྱང་མཐོ། ཁ་ལ་ཟས་མེད། རྒྱབ་ལ་གོས་མེད། ཆགས་ཐོགས་སྐོམ་གསུམ་ལ་སོགས་པའི་སྡུག་བསྔལ་མྱོང་ནས་ངུས་པའི་མཆི་མ་ཐམས་ཅད་མ་སྐམ་པར་བསགས་ན་མཐའ་ཡི་རྒྱ་མཚོ་ཆེན་པོ་ལས་ཀྱང་མང་། དམྱལ་བའི་གནས་སུ་སྐྱེས་ཏེ་ཟངས་ཞུན་ཁོག་མ་ཁོ་ནའང་ཕྱོགས་གཅིག་རྒྱ་མཚོ་ཆེན་པོ་བཞི་ལས་མང་བ་ཞིག་ལྟུང་བ་ཡིན་ཀྱང་ད་དུང་འཁོར་བའི་གནས་ལས་འདི་ལས་སྐྱོ་བའི་བློ་སྐད་ཅིག་ཀྱང་མི་སྐྱེ་བར་ཞེན་ཞིང་ཆགས་པས་བཅིངས་པ་རྣམས་འཁོར་བ་མཐའ་མེད་དུ་སྔར་གྱི་སྡུག་བསྔལ་དེ་ལས་ཀྱང་མང་བ་མྱོང་དགོས་པ་ཡིན། གལ་སྲིད་བསོད་ནམས་ཆ་མཐུན་གྱི་དགེ་འབྲས་ཕྲན་བུ་རེ་ཚང་བ་དང་ལྷ་ཡི་དབང་པོ་ལྟ་བུ་ཚེ་རིང་ཞིང་གཟུགས་དང་དཔལ་འབྱོར་ཕུན་སུམ་ཚོགས་པའི་ལུས་རྟེན་ཐོབ་ཀྱང་མཐར་འཆི་བའི་དུས་ལས་མ་འདས། ཤི་ནས་ཀྱང་ངན་སོང་གི་སྡུག་བསྔལ་ཉམ་ཐག་པ་ལ་སྤྱོད་པ་ཡིན་ན། ལུས་རྟེན་དེ་ལ་དབང་ཕྱུག་དང་ནད་མེད་པ་ལ་སོགས་པའི་བདེ་བ་ཅུང་ཟད་ཙམ་ནས་ལོ་ཤས་དང་ཟླ་བ་ཞག་འགའ་ཤས་འགའ་ཙམ་པའི་མགོ་སྐོར་ཏེ་མཐོ་རིས་ཀྱི་བདེ་འབྲས་ཟད་ནས་ཤིན་ཏུ་དབུལ་ཞིང་ཉམ་ཐག་པའི། ཉམ་ཐག་པའམ་ངན་སོང་གི་སྡུག་བསྔལ་བཟོད་དཀའ་བ་ལ་མི་འདོད་བཞིན་དུ་སྤྱོད་དགོས་པས། ད་ལྟའི་བདེ་སྐྱིད་རྨི་ལམ་རྡོ་འཕྲོ་ལ་སྲེད་པ་ལྟ་བུ་འདི་ལ་སྙིང་པོ་ཅི་ཡོད། འཕྲལ་དུ་དགེ་འབྲས་ཕྲན་བུ་རེ་ཡིས་བདེ་ཞིང་སྐྱིད་པ་ལྟར་སྣང་བ་རྣམས་ཀྱང་འཕེན་བྱེད་ཀྱི་ལས་ཟད་ནས་སྐད་ཅིག་མ་གཅིག་ཀྱང་སྡོད་དབང་མེད་པ་ཡིན་ཏེ། རིན་པོ་ཆེ་ཡི་ཁྲི་ལ་ལྷ་ཡི་གོས་བཏིང་བའི་སྟེང་ན་གནས་ཤིང་འདོད་པའི་ཡོན་ཏན་ལྔས་དགའ་མགུར་རྩེ་བའི་ལྷ་ཡི་དབང་པོ་རྣམས་ཀྱང་ཚེ་ཡི་ཚད་རྫོགས་ནས། མིག་འབྱེད་འཛུམ་གྱི་ཙམ་གྱི་ཡུན་ན་དམྱལ་གནས་ལྕགས་སྲེག་གི་ས་གཞི་དེ་ནས་མགོ་ཐུར་དུ་བཙུགས་ནས་ལྷུང་སྟེ་སྡུག་བསྔལ་ལ་སྤྱོད་པ་ཡང་ཡོད། གླིང་བཞིའི་འོད་ཀྱིས་སྣང་བར་བྱེད་པའི་ཉི་མ་དང་ཟླ་བ་གཉིས་མཐར་གླིང་བར་མུན་པ་མུན་ནག་གི་ནང་དུ་སྐྱེས་ཏེ་རང་གི་ཡན་ལག་བརྒྱད་བསྐུམ་ཙམ་ཡང་མི་མཐོང་བའི་གནས་སྐབས་དེ་ལྟ་བུ་ཡོད། བརྐྱང་བསྐུམ་ཙམ་ཡང་མི་མཐོང་བའི་གནས་སྐབས་དེ་ལྟ་བུ་ཡོད་པས་ལྟར་སྣང་འཁོར་བའི་བདེ་བ་ལ་བློ་གཏད་མི་འདུག་དེས་ན་ད་རེས་ཀྱི་སྐྱེ་བ་འདི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་ཐར་ཏེ་གཏན་དུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་ཅི་ནས་ཀྱང་བྱེད་དགོས་པས་མཉམ་དུ་སྦྱོར་དངོས་རྗེས་གསུམ་ཚང་བ་ཉམས་སུ་བླང་ངོ་། ད་དེ་ལ་ཡང་ད་ལྟ་གོང་དུ་གསུངས་པ་ནང་ལྟར། ཅིག་སྐྱེས་ནས་མ་ཤི་གི་བར་དུ་ལ་ཡ་ད་འཁོར་བའི་གནས་རིས་གང་དུ་སྐྱེས་པ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བ་སྐད་ཅིག་ཙམ་ཡང་ཡོད་མ་རེད་གསུངས་པ་རེད། ད་དེ་ཡང་དབུ་མ་འཇུག་པའི་ནང་ལ་ཡང་གསུངས་པ་ནང་ལྟར་གྱི། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱེད་པའི། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་གསུངས་པ་ལྟ་བུ་གི་ཟོ་ཆུན་གྱི་ཁྱུད་མོ་ནང་ལྟར་དང་། དེ་ནས་རྫོགས་ཆེན་དང་ཕྱག་ཆེན་ཁྲིད་ཡིག་དེ་ཚོ་ནང་ལ་ཡང་བུམ་པར་ཆུད་པའི་བུང་བ་འཁོར་བ་བཞིན་ཟེར་དཔེ་དེ་བུམ་པའི་ནང་ལ་ཡ་ད་བུང་བ་དེ་ཚུད་ཚར་དུས་བུང་བ་དེ་ད་དེ་ག་ཚོད་ཅིག་འཁོར་བསྡད་པ་ཡིན་ན་དེ་བུམ་པའི་ནང་ན་མ་གཏོགས་དེ་ལས་ཕར་འདས་ནས་འགྲོ་ས་མེད་པ་ལྟར་དུ། ད་ནི་ཅིག་མཚམས་མཚམས་ལ་ཡང་བདེ་འགྲོ་གསུམ་ལྷ་དང་མི་དང་ལྷ་མ་ཡིན་གྱི་བདེ་འགྲོ་གསུམ་ལ་ཡང་འགྲོ་བ་རེ་འགའ་ཙམ་རེད། དེ་ནས་མང་བ་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ངན་སོང་གསུམ་རེད། མདོར་ན་འཁོར་བའི་གནས་རེད། འགྲོ་བ་རིགས་དྲུག་དེ་རང་མ་གཏོགས་དེ་ལས་ལྷག་པའི་འགྲོ་ས་ཡོད་མ་རེད། དེའི་ནང་ལ་བསྡད་པའི་རིང་ལ་ཨ་ནི་གཅིག་གི་མི་འདོད་པའི་སྡུག་བསྔལ་ལུས་ལ་ན་ཚ་སེམས་ལ་སྡུག་བསྔལ་ལ་སོགས་པ་དེ་ཚོ་འདོད་མཁན་སུ་ཡང་ཡོད་མ་རེད་དེ། ཡིན་ནའང་འདི་བསགས་པའི་གི་རྒྱུ་དེ་སྔོན་དུ་སོང་པ་ཡིན་དུས་དེའི་སྐྱེས་པའི་འབྲས་བུ་དེ་ང་ཚོ་མྱོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནི་ཅིག་འཁོར་བའི་གནས་རིས་གང་དུ་སོང་པ་ཡིན་ན་ཡང་ད་སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བ་ཕྲ་མོ་ཙམ་ཡང་ཡོད་མ་རེད། ད་ནི་སྡུག་བསྔལ་ཞེས་བཤད་ཡོང་དུས་སྡུག་བསྔལ་ལ་ཡང་ད་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་གསུམ་ཡོད་པའི་ནང་ནས། སེམས་ཅན་ཀུན་ལ་ཁྱབ་བསྡད་པ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་པ་ཡིན་དུས་དེའི་དབང་གིས་སྡུག་བསྔལ་ལྷག་མ་གཉིས་པོ་དེ་དེའི་ཐོག་ནས་སྐྱེ་ཐུབ་ཀྱི་ཡོད་པ་རེད། དེའི་སྐྱེས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ད་རིང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་མཇལ། ལྷག་པར་དུ་སོ་སོ་གི་འདི་དགེ་བ་རེད། འདི་སྡིག་པ་རེད། ཆོས་རྣམ་པར་དག་པ་འདི་འདྲ་ཅིག་ལ་ཉམས་སུ་ལེན་དགོས་ཀྱི་འདུག་དེ་མ་བསྒྲུབས་ན་སྡུག་བསྔལ་མུ་མཐའ་མེད་པ་འདི་འདྲ་ཅིག་སྔོན་ཡང་མྱོང་བ་རེད། ད་དུང་ཡང་མུ་མཐུད་ནས་མྱོང་ཡ་རེད་ཤག་བསམ་པའི་གི་བློ་ལས་སུ་རུང་བ་ཅིག་གི་ཐོག་ནས་ཀུན་སློང་དང་དེ་འདྲ་ཅིག་གི་ཐོག་ནས་སྐྱེས་ནས། དེ་ནས་ལུས་ངག་ཡིད་གསུམ་གཅིག་ཏུ་དྲིལ་བྱས་ནས་དམ་པའི་ཆོས་ཁོ་ན་ཉམས་སུ་ལེན་པ་ཡིན་ན། དེ་ནས་ད་རེས་དལ་འབྱོར་མི་ལུས་འཕྲོ་བརླག་འགྲོ་གི་མ་རེད། ད་སྡུག་བསྔལ་ཡོད་རེད་ཟེར་བཤད་བསྡད་ཡ་རྒྱུ་མཚན་དེ་ག་རེ་ཟེར་ན། དེ་ནས་སྔོན་ཡང་ང་ཚོ་འཁོར་བ་མཐའ་མེད་པ་ལ་སྡུག་བསྔལ་དེ་ཙམ་ཞིག་མྱོང་ཡོད་རེད། ད་ལྟ་ཡང་ཅིག་སོ་སོ་གི་ད་སྣང་མེད་ཀྱི་གཡུག་བཞག་པ་རེད་མ་གཏོགས་སྡུག་བསྔལ་མང་པོ་ཅིག་ཡོད་རེད། སྡུག་བསྔལ་ཆེ་ཕྲ་ཆུང་གསུམ་མང་པོ་ཅིག་ཉི་མ་རེ་རེ་བཞིན་དུ་ལ་ཡ་སྡུག་བསྔལ་གྱི་རང་བཞིན་མང་པོ་ཅིག་ཡོད་རེད། སེམས་དང་ལུས་རེད། ད་ག་ནང་བཞིན་གྱི་འདོད་པ་ཐོག་ལ་བབས་མ་ཐུབ་ཡ། མི་འདོད་པ་མང་པོ་ཅིག་ངང་ངང་ཤུགས་ཤུགས་ཀྱིས་སླེབས་བསྡད་ཡ་ལ་སོགས་པ། ད་མདོར་ན་ཅིག་ང་ཚོ་སྡུག་བསྔལ་གྱི་ཁོལ་པོར་སྤྱོད། སྡུག་བསྔལ་གྱི་ནང་དུ་དབང་མེད་དུ་བསྡད་བསྡད་པ་ཅིག་རེད་མ་གཏོགས། ད་སྡུག་བསྔལ་ལས་ཐར་སོང་ཟེར་ཡ་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་ཅིག་གི་སོ་སོ་ལག་པ་བྲང་འོག་ལ་བཞག་དེ་ནས་མིག་བཙུམ། བསམ་བློ་ཡག་པོ་ཞིག་བཏང་བྱས་ནས། ད་མི་ལུས་རིན་པོ་ཆེ་ད་རིང་ཙམ་ཞིག་ཐོབ་པ་དེ་ཡང་བསོད་ནམས་ཆེན་པོ་རེད། ཚེ་རབས་མང་པོ་ཅིག་ལ་དགེ་བ་གི་བསགས་རྒྱབ་ཆེན་པོ་ཅིག་ཡོད་ནས་དེ་ཡི་འབྲས་བུ་དེ་དལ་འབྱོར་མི་ལུས་ཐོབ་པ་རེད་མ་གཏོགས། གད་སྙིགས་ནང་ནས་གསེར་རྙེད་པ་ལྟ་བུ་སྟབས་ལེགས་སྟེས་དབང་གིས་ཐོབ་ཡོང་བ་ཅིག་རྩ་བ་ནས་མ་རེད། དེ་འདྲ་ཡིན་དུས་ད་ད་རིང་དལ་འབྱོར་མི་ལུས་ཐོབ་བསྡད་པ་དེ་ལ་སོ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 ་ཕོ་རྒོད་པོ་ཅིག་བསམ་བློ་ཞིག་བཏང་ནས། ཅིག་གི་ཡ། ཅིག་གི་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་རེད། ག་འདྲ་ཞིག་རེད་འདུག་དེ་ཐོབ་བྱེད་ཀྱི་ལམ་ལ་ག་འདྲ་ཞིག་བརྩོན་དགོས་ཀྱི་འདུག་མར་ངན་སོང་གི་སྡུག་བསྔལ་ལ་བསམ་བློ་ཞིག་བཏང་། དེ་ངན་སོང་གི་སྡུག་བསྔལ་དེ་འགྲུབ་བྱེད་ཀྱི་རྒྱུ་དེ་སུ་རེད་ཤག་ག་རེ་རེད་ཤག་ཟེར་བརྟག་དཔྱད་ཡག་པོ་ཞིག་བཏང་བྱས་ནས། དེ་ནས་བླང་དོར་གྱི་མིག་ཡག་པོ་ཞིག་འབྱེད། ཤེས་རབ་རྣམ་པར་དག་པ་ཅིག་གིས་དྲངས་པའི་ཐོག་ནས། སྡུག་བསྔལ་ལ་སྐྱོན་དུ་ཤེས་ནས་དེ་སྤང་འདོད་ཀྱི་བློ་སྐྱེ། དགེ་བ་ལ་ཡང་ཡོན་ཏན་དུ་ཤེས་ནས་དེ་སྒྲུབ་འདོད་ཀྱི་བློ་སྐྱེས་ནས། དེ་ནས་དེ་ཡང་ཅིག་གི་ཤེས་འདོད་སྤང་འདོད་དང་ཅིག་གི་སྒྲུབ་འདོད་ཀྱི་བློ་ཙམ་མ་ཡིན་པ། དེ་ཉམས་སུ་བླངས་ཡོང་དུས་བླང་ཡག་ལ་ལག་ལེན་ལ་བཀལ་དགོས་ཀྱི་ཡོད་རེད། སོ་སོ་གི་དགེ་བ་དངོས་སུ་སྒྲུབ་དགོས་པ་དང་དངོས་སུ་སྡིག་པ་སྤང་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་བཅོམ་ལྡན་འདས་ཀྱིས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། དང་པོ་ཚིག་གཉིས་དེ་སྡིག་པ་སྤང་ཡ་དང་དགེ་བ་སྒྲུབ་ཡ་གཉིས་གསུངས་ཤག་དེ་གཉིས་ཀྱི་རྩ་བ་དེ་ག་པར་ཐུག་ཡོད་རེད་ཟེར་ན། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེ་སེམས་བདག་པོ་རྒྱག་དགོས་རེད། ད་ཆོས་འདུལ་བའི་ནང་ལ་ཡང་དཔེར་ན་ཉན་ཐོས་ཐེག་པའི་སྐབས་སུ་ལ་ཡང་སེམས་འདུལ་བའི་གི་མན་ངག་གཅིག་པུ་རེད། དེའི་ཐབས་དང་གཞུང་གཞན་ཡང་བཤད་ཀྱི་ཡོད་རེད། ཐེག་ཆེན་གྱི་ནང་ལ་བཤད་པ་ཡིན་ན་ཡང་སེམས་འདུལ་ཡ་གི་ཐབས་ཁོ་ན་བཤད་པ་རེད། རིན་ཆེན་བྱང་ཆུབ་ཀྱི་སེམས་དེ་ཚོ་གཙོ་བོར་གྱུར་པའི་གི་ཐེག་ཆེན་གྱི་ད་ཅིག་གི་ལྟ་བ་སྒོམ་པ་སྤྱོད་པ་ག་རེ་ཡིན་ན་ཡང་སེམས་འདུལ་བའི་གི་ཐབས་སུ་གསུངས་པ་རེད། སྤྱོད་པ་ཡིན་ན་ཡང་དེ་ཡིས་དྲངས་པ་རེད། ད་ནི་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་གྱི་ཉམས་ལེན་བྱེད་ཡ་དེ་ཚོ་ཐམས་ཅད་ཡང་སེམས་འདུལ་བའི་ཐབས་རེད། མདོར་ན་མདོ་སྔགས་ཀྱི་ཆོས་གང་དང་གང་ཡིན་པ་ཡིན་ན་ཡང་དངོས་དང་བརྒྱུད་ནས་སེམས་འདུལ་བའི་གི་ཐབས་ལ་མ་སོང་བའི་ཐབས་སུ་མ་འགྲོ་བའི་ཆོས་གཅིག་ཀྱང་ཡོད་མ་རེད། དེ་འདྲ་ཡིན་དུས་གཙོ་བོ་དེ་ད་སེམས་འདུལ་བ་རེད། དེ་འདུལ་སྟངས་དེ་ལ་ཨ་ནི་ཐབས་ལ་མཁས་པ་དང་མ་མཁས་པ། ཐབས་རྒྱ་ཆེ་བ་དང་གྲངས་མང་ན་མ་མང་དེ་འདྲ་གི་ཁྱད་པར་ཐོག་ནས་འགྲོ་བ་རེད་མ་གཏོགས། གཙོ་བོ་ང་ཚོ་སེམས་འདུལ་དགོས་ཀྱི་ཡོད་རེད། ཆོས་བྱེད་ཆོས་བྱེད་ཟེར་ཡ་དེ་ཡང་སེམས་འདུལ་བའི་ཆེད་དུ་རེད། དེ་ཡིན་དུས་ཁ་སང་སྔོན་དུ་ཞུས་པ་ཡིན། ཕྱག་འཚལ་བ་དང་སྐོར་ར་རྒྱག་ཡ་ལ་སོགས་པ། ཁ་ཏོན་འདོན་རྒྱུ་ལ་སོགས་པ། ལུས་ངག་ཡིད་གསུམ་དགེ་བ་གང་དང་གང་བསྒྲུབ་ན་ཡང་དེའི་གཅིག་གི་ལུགས་སྲོལ་འདྲ་པོ་གཅིག་དང་གཅིག་གོམས་གཤིས་འདྲ་པོ་གཅིག་གི་ནང་དུ་ཡང་མ་འགྲོ་ཡ་ཅིག་གི་ཐབས་ཤེས་བྱས་ནས། དངོས་དང་བརྒྱུད་ནས་རང་གི་སེམས་འདུལ་བའི་གི་ཐབས་ལ་གོ་དགོས་ཀྱི་ཡོད་རེད། ལྷ་སྒོམ་ན་ཡང་དེ་རེད། སྔགས་བསགས་ན་ཡང་དེ་རེད། དཀྱིལ་འཁོར་སྒོམ་ན་དེ་རེད། དབང་ཞུ་ན་དེ་རེད། མདོར་ན་ཆོས་དགེ་བ་ཆེ་རྒྱ་ཆེ་ཆུང་ག་རེ་ཅིག་སྒྲུབ་མ་སྒྲུབ་དེ་སོ་སོ་རེད། སྒྲུབ་པ་དེ་དངོས་དང་བརྒྱུད་ནས་སེམས་རྒྱུད་འདུལ་བའི་གི་ཐབས་སུ་འགྲོ་གི་ཡོད་རེད། ད་དེ་སྒྲུབ་དགོས་ཡ་རྒྱུ་མཚན་གང་རེད་ཟེར་ན། ང་ཚོ་འཁོར་བའི་གི་གནས་འདི་ལ་བསམ་བློ་ཞིག་བཏང་ནས། དམྱལ་བ་ལ་ཡང་སྡུག་བསྔལ་ག་འདྲ་ཞིག་འདུག་ཡི་དྭགས་ལ་སྡུག་བསྔལ་ག་འདྲ་ཞིག་འདུག་དེ་བཞིན་དུ་ལ་དུད་འགྲོ་ད་ངན་སོང་གསུམ་གྱི་སྡུག་བསྔལ་དེ་ཚོ་ནི་བཟོད་དཀའ་ལ་ཧ་ཅང་གི་དཀའ་ལས་ཁག་པོ་ཡོད་པ་རེད། བཟོད་དཀའ་ལས་ཁག་པོ་ཡིན་པ་རེད། སྡུག་བསྔལ་གྲངས་མང་བ་ཡིན་པ་རེད། ད་ད་ལྟ་མཐོ་རིས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ལྷ་དང་མི་ཡི་བདེ་འབྲས་ཐོབ་པར་ཤོག་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་ལྷ་ལ་ཡང་སྡུག་བསྔལ་ག་ཚོད་ཡོང་གི་འདུག་དཔེར་ན་ང་ཚོ་མི་ཡི་སྐྱེ་བ་ལེན་པ་རེད། མི་གི་ནང་ལ་ཡང་སྐྱེ་རྒ་ན་འཆི་གཙོ་བོར་བྱེད་པའི་གི་སྡུག་བསྔལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཆོས་སྒྲུབ་ཀྱི་ཡོད་ཟེར་གྱི་ཡོད་རེད། ཆོས་སྒྲུབ་པའི་སྐབས་སུ་ལ་ཡང་ཆོས་སྒྲུབ་སྟངས་དེ་མ་ཤེས་ཡོང་དུས་སྡུག་བསྔལ་མང་པོ་ཅིག་བཟོ་ཡ་གི་རྐྱེན་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཅིག་སོ་སོའི་སེམས་ལ་བག་ཡོད་དྲན་ཤེས་ཅིག་བྱེད་མ་ཐུབ་པ་ཡིན་ན། ད་ནི་དགེ་བ་སྒྲུབ་པའི་ཁུར་བྱས་པ་ཡིན་ན་ཡང་སྡུག་བསྔལ་སྒྲུབ་བྱེད་ཀྱི་རྒྱུ་ལ་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཅིག་གི་ལུས་ངག་ཡིད་གསུམ་དགེ་བ་གང་དང་གང་སྒྲུབ་པ་དེ་ད་རེས་མི་ལུས་རིན་པོ་ཆེ་འདི་གི་སྟེང་ནས་ ད་འཁོར་བ་མཐར་ཕྱིན་དུ་བྱས་བྱས་ནས་སླར་ཡང་མ་འོངས་པ་ལ་ད་འཁོར་བ་ལ་སྐྱེ་བ་ལེན་མ་དགོས་པ་བྱས། ད་རེས་ལུས་རྟེན་ཕུན་སུམ་ཚོགས་པ་འདི་གི་སྟེང་ནས་ཆོས་རྣམ་པར་དག་པ་ཞིག་བསྒྲུབས་ནས་རབ་བྱུང་ན་སངས་རྒྱས་ཐུབ་པ་ཅིག་གི་ད་འབད་རྩོལ་ཡང་བྱེད་དགོས་ཀྱི་ཡོད་རེད། དེ་ལྟར་མ་བྱུང་ན་ཡང་ཅིག་ངན་སོང་ལ་འགྲོ་མ་དགོས་ས་ཞིག་གི་ཐབས་ཤེས་དེ་སོ་སོས་བྱེད་དགོས་ཀྱི་ཡོད་རེད། དེ་སོ་སོ་ལ་རང་དབང་ཡོད་རེད། སོ་སོ་ལ་ཐོབ་ཐང་ཡོད་རེད། ད་ཅིག་ཅ་ལག་འདྲ་པོ་དེ་འདྲ་ཞིག་ཡིན་ན་ནི་འདི་ངའི་རེད་ཟེར་མཁན་ཡོད་རེད། ཁོའི་རེད་ཟེར་གྱི་ཡོད་རེད། སོ་སོ་ལ་དབང་ཚད་མི་འདུག་བ། ཆོས་བདག་མེད་ལ་སྙིང་རུས་སུས་ཆེ་ཟེར་ནས་ཁ་སང་གསུངས་འདུག་དེ་ནང་ལྟར་བྱས་ནས་ཆོས་ལ་བདག་མེད་རེད། སོ་སོའི་སྙིང་རུས་ཀྱིས་སྒྲུབ་ཐུབ་ན་སོ་སོའི་ཁེ་བཟང་རེད། སྒྲུབ་མ་ཐུབ་ན་སོ་སོའི་གྱོང་རེད། ཨ་ནི་སྒྲུབ་མ་ཐུབ་ཟེར་ཡ་དེ་སོ་སོ་ལ་རག་ལས་པ་རེད་མ་གཏོགས་བཙན་པོ་གིས་དབང་ཤེད་བྱེད་ཡ་ཡོད་མ་རེད། ཕྱུག་པོ་གིས་ད་ག་ནང་བཞིན་གྱི་ཅིག་རྒྱུ་ཤེད་བྱེད་ཡ་ཡོད་མ་རེད། འཇམ་པོ་གི་ཐོག་ནས་མཉེན་ཤེད་བྱེད་ཡ་ཡོད་མ་རེད། སོ་སོས་སོ་སོ་གི་ལག་ལེན་ལ་བཀལ་བྱས་ནས་ད་རྣམ་པར་དག་པ་ཅིག་སྒྲུབ་ཡ་གི་དུས་ཚོད་དེ་ད་རིང་རན་པ་རེད། ད་སང་ཉིན་བྱས་གནངས་ཉིན་གཞེས་ཉིན་ཟེར་བ་ཡིན་ན་ཕྱི་དྲགས་པ་རེད། ཏན་ཏན་ཡོད་མ་རེད། སང་དང་འཇིག་རྟེན་ཕྱི་མ་གཉིས། མངོན་དུ་གང་བ་རྟོགས་མེད་པས། སང་གི་ཚིག་ལ་མི་འབད་པར། ཕྱི་མའི་ཚིག་ལ་འབད་པར་རིགས། ཞེས་ཞི་བ་ལྷས་གསུངས་པ་ནང་བཞིན་གྱི་སང་ཉིན་ཤི་ཡོང་དང་གནངས་ཉིན་ཤི་ཡོང་ང་ཚོ་ངེས་པ་མི་འདུག་བ། དེ་ཟུག་ཆེན་པོ་ཞིག་རྒྱག་ཡོང་དུས་ཙམ་པ་ལ་ད་ལྟ་ཉིད་ནས་ཤི་ཡག་གི་གོ་སྐབས་ཡང་ཡོད་རེད། ཤི་སྲིད་ཀྱི་རེད། དེ་ཡིན་དུས་ཅིག་གི་ཚེ་ལ་རྟག་པ་ཡོད་མ་རེད། སྙིང་པོ་ཡོད་མ་རེད། འཆི་བའི་རྐྱེན་མང་པོ་རེད། གསོན་པའི་རྐྱེན་ཉུང་ཉུང་ཡིན་དུས་ད་ཆོས་དེ་ད་ལྟ་ཉིད་ནས་སྒྲུབ་དགོས་པ་རེད། ད་ཆུ་ཚོད་སྐར་མ་རེ་རེ་གཉིས་རེ་ཡིན་ན་ཡང་ཅིག་གི་འདོད་ཆགས་ཞེ་སྡང་གཏི་མུག་གི་རྣམ་གཡེང་གི་དབང་དུ་སོང་བ་ཡིན་ན་དེ་ནས་ཆོས་ཀྱི་བར་ཆད་རེད། སོ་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 ལ་ཕན་བཏགས་དགོས་རེད། སོ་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 ལ་ཤ་ཚ་དགོས་པ་རེད། དེ་ཡིན་དུས་ཅིག་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཕྱོགས་ཡོངས་རྫོགས་ནས་ཅིག་འཐུས་སྒོ་ཚང་བ་གི་ཐོག་ནས་ཅིག་གི་ལྟ་བ་སྒོམ་པ་སྤྱོད་པ་ཉམས་ལེན་ཐམས་ཅད་དེ་པའི་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ལ་ཕར་སེམས་རྒྱུད་འདུལ་བའི་གི་ཐབས་ལ་ཕར་འགྲོ་ཐུབ་ཡ་གི་ཐབས་ཤེས་ནི་སོ་སོས་བྱེད་དགོས་པ་རེད་མ་གཏོགས་བླ་མ་ཐུགས་རྗེ་ཆེན་པོ་རེད་ཟེར་དེ་ལ་སྐྱབས་སུ་ཞུས་ནས་བླ་མའི་ཐུགས་རྗེ་གིས་ཆོས་བློ་ཆོས་སུ་འགྲོ་བ་བྱེད་ཡ་དང་ད་ག་ནང་བཞིན་གྱི་ཡི་དམ་ལྷ་ལ་གསོལ་བ་བཏབ་ནས་དེ་ཡི་དངོས་གྲུབ་འགྲུབ་ཡོང་དུས་བློ་ཆོས་སུ་འགྲོ་བ་ལ་སོགས་པ་དེ་ཚོ་ཁག་པོ་རེད། བློ་ཆོས་སུ་འགྲོ་མ་འགྲོ་ཟེར་ཡ་དེ་རང་ཉིད་ཀྱིས་རང་ཐོས་པ་དང་བསམ་པ་སྒོམ་པ་བྱས་བསམ་བློ་ཡག་པོ་ཞིག་བཏང་སེམས་བློ་ལས་སུ་རུང་བ་ཞིག་བྱས་ནས་ཉམས་ལེན་བྱེད་ཀྱི་ཡིན་ན། དེ་ནས་འོ་ད་དལ་འབྱོར་མི་ལུས་ཐོབ་པ་འདི་ཡི་སྟེང་ལ་སྡུག་བསྔལ་དེ་མཐའ་ཅན་དུ་མཐའ་མེད་དུ་བྱས་བྱས་ནས་སྡུག་བསྔལ་མཐའ་ཅན་དུ་བྱས་བྱས་ནས་སྡུག་བསྔལ་མཐའ་ཡོད་པ་བཟོས་བྱས་ནས་གཏན་གྱི་བདེ་བ་ཐོབ་ཀྱི་རེད། ད་མདོར་བསྡུས་ཡོད་ན་དེ་རེད། ད་གཉིས་པ་རིགས་དྲུག་སོ་སོའི་སྡུག་བསྔལ་བྱེ་བྲག་ཏུ་བསམ་པ་ལ་དྲུག་དང་པོ་དམྱལ་བ་ལ་སྡེ་ཚན་18་ཡོད་པ་ལས། ཚ་དམྱལ་གྱི་ནི་ཡང་སོས་ནས་རིམ་པ་བཞིན་དུ་འོག་ནས་འོག་ཏུ་མནར་མེད་པ་ལ་མ་ཐུག་གི་བར་དུ་ཁང་པའི་ཐོག་སོགས་ཤིང་བརྩིགས་ནས་ཡོད་པ་ཡིན་པ་དེ་དག་ཐམས་ཅད་ཀྱང་གཞི་དང་ཁོར་ཡུག་ཐམས་ཅད་མགར་གྱི་ལྕགས་སྲེག་ལྟ་བུ་རྡོག་པོ་བཞག་ཙམ་གྱི་བདེ་བ་མངོན་པ་ཡང་མེད་པར་མེ་ཆེན་འབར་བའི་ཀློང་ཤིན་ཏུ་དབལ་ཚབ་ཁོ་ན་ཡིན། དེ་ལས་དང་པོ་ཡང་སོས་ནི་ལྕགས་སྲེག་གི་ས་གཞིའི་སྟེང་། འདམ་མེ་འབར་བའི་ཀློང་དུ་དམྱལ་བའི་སེམས་ཅན་ཁ་བ་དང་བུ་ཡུག་འཚུབས་པ་ལྟ་བུ་གྲངས་མེད་པ་ལས་ཀྱི་དབང་གིས་ལྷན་ཅིག་ཏུ་འདུས་ཏེ་དེ་དག་ཀྱང་འཕེན་བྱེད་ཞེ་སྡང་གི་ལས་ཀྱིས་འཕངས་པས་དེ་ཡི་བྱེད་པ་རྒྱུ་མཐུན་ལས་ཐམས་ཅད་ཀྱང་དགྲ་མི་ཤེས་པ་མཐོང་བ་ལྟ་བུ་ཕན་ཚུན་ཁོང་ཁྲོའི་སེམས་སྐྱེས་ཏེ་འཐབ་པ་ན་ལས་ཀྱི་སྤྲུལ་པའི་མཚོན་ཆ་བསམ་གྱིས་མི་ཁྱབ་པ་ལག་ཏུ་ལེན་པས་གཅིག་གིས་གཅིག་ལ་བརྟེན་ནས་ཐམས་ཅད་ཀྱང་ཤི་ཞིང་ནམ་མཁའ་ལ་ཡང་སོས་པར་གྱུར་ཅིག་ཅེས་པའི་སྒྲ་གྲགས་མ་ཐག་ཐམས་ཅད་ཡང་སོས་ཏེ་སྔར་བཞིན་འཐབ་པ་སོགས་ཤི་སོས་རེས་མོས་བྱས་པས་སྡུག་བསྔལ་བའོ། ཚེ་ཚད་ནི་མི་ལུས་50་རེ། ལྷ་བརྒྱ་བྱིན་རིགས་བཞིའི་ཞག་གཅིག་སྟེ་30་ལ་ཟླ་བ་དེ་12་ལ་ལོ་རུ་བརྩིས་པས་ལྷ་ཡི་ལོ་500་ལ་དམྱལ་བ་ཡང་སོས་ཞག་གཅིག་དེ་ལྟར་བརྩིས་པས་ཞག་30་ལ་ཟླ་བ་དང་ཟླ་བ་12་ལ་ལོ་རུ་བརྩིས་པས་རང་ལོ་500འི་བར་དུ་སྡུག་བསྔལ་མྱོང་བའོ། གཉིས་པ་ཐིག་ནག་ནི་ལྕགས་སྲེག་གི་ས་གཞི་སྟེང་དུ་གཤིན་རྗེའི་ལས་བྱེད་ངན་རྣམས་ཀྱིས་དམྱལ་བའི་སེམས་ཅན་དེ་ཡི་ལུས་མགར་དུམ་ལྟར་བཅད་ལ་ཐིག་ནག་པོ་བཞི་བརྒྱད་1632་ལ་སོགས་པ་བཏབ་པའི་སྟེང་དུ་ལྕགས་ཀྱི་སོལ་ལ་མེ་འབར་བས་དྲ་བར་བྱེད་ཅིང་བཅད་ཟིན་པ་རྣམས་དེ་མ་ཐག་ཏུ་འབྱར་བ་ཡང་དང་ཡང་དུ་གཤོག་ཅིང་གཅོད་པས་སྡུག་བསྔལ་བའོ། ཚེ་ཚད་ནི་མི་ལོ་བརྒྱ་ལྷག་33་པའི་ཞག་གཅིག་ཏུ་བརྩིས་པས་ལྷ་ཡི་ལོ་1000། དམྱལ་བ་ཐིག་ནག་གི་ཞག་གཅིག་ཏུ་བྱས་པས་རང་ལོ་1000་ཐུབ་པའོ། ད་གསུམ་པ་བསྡུས་འཇོམས་ནི་ལྕགས་ཀྱི་གཏུན་ཆེན་པོ་ཡུལ་ལྗོངས་ཙམ་པ་རེ་རེའི་ནང་དུ་དམྱལ་བའི་སེམས་ཅན་གྲངས་མེད་པ་བླུགས་ནས་ལྕགས་སྲེག་གི་ཐོ་བ་རི་རབ་ཙམ་པ་རེ་གཤིན་རྗེའི་ལས་ངན་རྣམས་ཀྱིས་ཀླད་ལ་བསྐོར་ནས་བརྡུངས་པས་ཐམས་ཅད་ཀྱང་ངུ་ཙིར་ཙིར་རེ་གནད་གཅོད་ཀྱི་སྡུག་བསྔལ་དང་འཇིགས་སྐྲག་བསམ་གྱིས་མི་ཁྱབ་པའི་ངང་དུ་ཤི། ཐོ་བ་བཏེགས་ན་སླར་སོས་ཏེ་སྔར་བཞིན་སྡུག་བསྔལ་མྱོང་བ་དང་གཞན་ཡང་ལུང་པ་ཕན་ཚུན་གྱི་རི་ཐམས་ཅད་སྔར་རང་གིས་གང་བསད་པའི་སྲོག་ཆགས་ཤ་བ་དང་དགོ་བ་དང་ར་ལུག་ལ་སོགས་པའི་མགོ་བརྙན་དུ་གྱུར་པའི་རྭ་རྩེ་རྣམས་མེ་འབར་བས་བརྡུངས། ཁ་བཅད་པའི་བར་དུ་དམྱལ་བའི་སེམས་ཅན་གྲངས་མེད་པ་ལ་དཔུང་གིས་དེ་དང་དེ་བརྒྱབ་པས་ཕན་ཚུན་བསྡོམས་པའི་ཚེ་ཐམས་ཅད་ཤི། སླར་འཆི་བའི་ཚེ་སོས་པ་ཡང་སྔར་ལྟར་འཇོམས་པ་སོགས་ཀྱི་སྡུག་བསྔལ་མི་ལོ་200་ལྷག་འཐབ་བྲལ་ཚེ་ཞག་གཅིག་ཏུ་བརྩི་ཞིང་ལྷ་ཡི་ལོ་2000། བསྡུས་འཇོམས་ཀྱི་ཞག་གཅིག་བྱས་པས་རང་ལོ་2000་བར་དུ་མྱོང་བའོ། བཞི་པ་ངུ་འབོད་ནི་ལྕགས་སྲེག་གི་ཁང་པ་སྒོ་མེད་པའི་ནང་དུ་ཆོད་ཅིང་སྡུག་བསྔལ་བ། འདི་ནས་ཐར་པའི་དུས་མི་འོང་སྙམ་དུ་འོ་དོད་དྲག་པོ་འབོད་པ་དེ་མི་ལོ་400། ལྷ་དགའ་ལྡན་གྱི་ཞག་གཅིག་དགའ་ལྡན་གྱི་ལོ་4000་དུ་འབོད་ངུ་འབོད་ཀྱི་ཞག་གཅིག་ཏུ་བརྩིས་པས་རང་ལོ་4000་ཐུབ་པའོ། ལྔ་པ་ངུ་འབོད་ཆེན་པོ་ནི་གཤིན་རྗེའི་ལས་མཁན་མཚོན་ཆ་ལ་ཐོགས་པའི་འཇིགས་སུ་རུང་བ་མང་པོས་དམྱལ་བའི་སེམས་ཅན་གྲངས་མེད་པ་དེ་དེ་ལྕགས་ཀྱི་ཁྱིམ་མི་འདྲ་བ་གཉིས་རིམ་དུ་བྱུང་ནས་ཐོ་བ་ལ་སོགས་པས་བརྡེག་ཅིང་སྒོ་ཕྱི་ནང་གཉིས་ཀ་ལྕགས་ཞུན་གྱིས་བྱ་བ་བྱས་པ་ན་ནང་མ་ལས་ཐར་ཞིང་ཕྱི་མ་ལས་མི་ཐར་སྙམ་དུ་འོ་དོད་ཆེན་པོ་འབོད་པའོ། ཚེ་ཚད་ནི་མི་ལོ་800། ལྷ་སྤྲུལ་གྱི་ཞག་གཅིག་གིས་བྱས་པས་ལྷ་ཡི་ལོ་8000། ངུ་འབོད་ཆེན་པོའི་ཞག་གཅིག་སྟེ་དེ་ལྟ་བུ་ལོ་8000་ཐུབ་པའོ། དྲུག་པ་ཚ་བ་ནི་ལྕགས་ཀྱི་སྣོད་ཆེན་པོ་སྟོང་གསུམ་ཙམ་པ་ཁྲོ་ཆུ་ཁོལ་མའི་ནང་དུ་དམྱལ་བའི་སེམས་ཅན་གྲངས་མེད་པ་ཚོས་པས་སྡུག་བསྔལ་ཞིང་སྟེང་དུ་ཐོན་པའི་རས་ལ་ལས་མཁན་རྣམས་ཀྱིས་ལྕགས་ཀྱུས་བཟུང་སྟེ་མགོ་ལ་ཐོ་ལུམ་གྱིས་བསྣུན་པས་དྲན་པ་ཉམས་པའི་ཚེ་སྡུག་བསྔལ་གྱི་ཚོར་བ་མ་མྱོང་བ་ཙམ་བདེ་བ་སྒོམ་ཅིང་ཤིན་ཏུ་སྡུག་བསྔལ་བ་མི་ལོ་1600་ལྷག་ཞི་ཁྲོ་དབང་བྱེད་ཀྱི་ཕྱག་ ལྷ་ཡི་ལོ་16000་ཚང་བའི་ཞག་གཅིག་ཏུ་བྱས་པའི་རང་ལོ་ཧྲིལ་ཕྲག་གཅིག་དང་སྟོང་ཚོ་དྲུག་ཐོབ་པའོ། བདུན་པ་རབ་ཏུ་ཚ་བ་ནི་ལྕགས་ཀྱི་ཕྱེ་མེ་འབར་བའི་ནང་དུ་ལེན་མཁན་རྣམས་ཀྱིས་ལྕགས་ཀྱི་ས་ཤིང་རྩེ་གསུམ་པ་མེ་འབར་བའི་རྐང་མཐིལ་གཉིས་དང་མགོ་སྐོར་ནས་འཛུགས་ཤིང་ཕྲག་པ་གཉིས་དང་སྤྱི་བོ་ནས་ཐལ་མོ་སྦྱར་ནས་ལྕགས་སྲེག་གིས་རྣམ་པའི་ལུས་ཀྱི་ཕྱི་ནས་དཀྲིས་པ་ཤིན་ཏུ་སྡུག་བསྔལ་བའོ། ཚེ་ཟད་ནི་བར་གྱི་བསྐལ་པ་ཆེས་ཐུབ་པ་སྟེ་མི་ལོའི་གྲངས་ཀྱིས་གཞལ་བའི་ཡུལ་ལས་འདས་པའོ། མནར་མེད་པ་ནི་ལྕགས་ཤིང་མེ་འབར་བ་ཉེ་འཁོར་ལྷག་པ་16་གིས་བསྐོར་བའི་ནང་དུ་གཤིན་རྗེའི་ལས་མཁན་རྣམས་ཀྱིས་ལྕགས་སྲེག་གི་དུམ་བུ་སོལ་བ་ལྟ་བུ་རི་ཙམ་དུ་སྤུངས་པའི་དབུས་སུ་དམྱལ་བའི་སེམས་ཅན་གྲངས་མེད་པ་བཅུག་ནས་སྟག་གཟིག་གི་འབོད་པ་ཕུལ་བས་མེ་དང་རྡུལ་གཉིས་གཉིས་མེད་དུ་བསྲེགས། སྡུག་བསྔལ་གྱི་ཚོར་བ་ཤིན་ཏུ་རགས་ཤིང་འོ་དོད་འབོད་པའི་སྒྲ་ཙམ་ལ་ལུས་དངོས་དང་མི་མངོན། ཐར་པར་འདོད་པའི་བློ་རྒྱུན་ཆད་མེད་པར་སྐྱེ་ཡང་ཐར་བའི་དུས་ན་མེད། སྐབས་རེ་མེ་ཕུ་ཅུང་ཟད་རེ་ཆད་པས་བྲོས་པར་རློམ་པ་ན་ལས་མཁན་རྣམས་ཀྱིས་མདའ་བོ་ཆེ་དང་དབྱུག་པ་དང་ཐོ་བ་ལ་སོགས་པས་བསྣུན་ཅིང་། ཁྲོ་ཆུ་ཁོལ་མ་ཁར་ལྡུག་པ་སོགས་དམྱལ་བ་སྔ་མ་བདུན་པོ་སྡུག་བསྔལ་གྱི་ཚ་བ་མྱོང་དགོས། ཚེ་ཟད་བར་གྱི་བསྐལ་པ་གཅིག་གིས་ཐུབ་པ་སྟེ་དེ་ལས་ལྷག་པ་མནར་རྒྱུ་མེད་པའི་མནར་མེད་ཅེས་བྱ། དེ་རྣམས་མཚམས་མེད་པའི་ལས་བྱས་པའི་སེམས་ཅན་དག་སྔགས་སུ་ཞུགས་ནས་རྡོ་རྗེ་སློབ་དཔོན་ལ་ལོག་ལྟ་སྐྱེས་པ་སོགས་ཀྱིས་སྐྱེ་བའི་གནས་ཡིན་ཏེ། ལས་གཞན་གྱིས་འདིར་སྐྱེ་མི་ནུས། དེའི་ཉེ་འཁོར་བ་ནི་མནར་མེད་ཀྱི་ཕྱོགས་བཞི་སོ་སོ་ན་མེ་དམར་མུར་གྱི་འོབས། རོ་མྱགས་ཀྱི་འདམ། མཚོན་གྱི་ཐང་། རལ་གྲི་ལོ་མའི་ནགས་ཚལ་བཞི་པོ། ཤར་ན་བཞི། ལྷོ་ན་བཞི། ནུབ་ན་བཞི། བྱང་ན་བཞི་དང་16་ཤར་ལྷོའི་མཚམས་ལ་ལྕགས་ཀྱི་ཤལ་མ་རི་ཡི་སྡོང་པོ་གཅིག་དེ་བཞིན་ལྷོ་ནུབ་ནུབ་བྱང་བྱང་ཤར་རྣམས་ནའང་རེ་རེ་དང་བཅས་པ་ཡོད་པས། དང་པོ་མེ་དམར་མུར་གྱི་འོབས་ནི་དམྱལ་བ་མནར་མེད་ཀྱི་ལས་བསགས་པ་དག་ཕྱིར་ཐོན་པའི་ཚེ་རྒྱང་རིང་པོ་ནས་གྲིབ་མ་ནག་ངམ་མེའི་འོབས་མཐོང་ན་དགའ་བདེར་ཕྱིན་པས་ཐག་སྲིང་ཉེ་ན་མེ་རབ་ཏུ་འབར་བའི་འོབས་སུ་ཚུད་དེ་ཤ་རུས་འཁྲིགས་ཀྱི་སྡུག་བསྔལ་བའོ། གཉིས་པ་རོ་མྱགས་ཀྱི་འདམ་ནི། དེ་བཞིན་དུ་རྒྱང་རིང་པོ་ན་ཆུ་ཀླུང་ལྷུང་སྟེ་སྔར་བསྐལ་པ་ཆེན་པོ་ཞིང་གཅིག་གི་བར་དུ་མེ་ཁོང་དུ་བཙོས་པའི་སྐོམ་ཚད་ཀྱི་ཆུ་འཐུང་བ་ལ་དགའ་སྟེ་འཐུང་དུ་ཕྱིན་པས་དེ་ན་ཆུ་ཞིག་ཅི་ལ་ཡོད། མི་རོ་རྟ་རོ་ཁྱི་རོ་ལ་སོགས་པ་རོ་རོ་བ་ཤིན་ཏུ་དྲི་ང་བ་མི་ཡིད་འོང་འབའ་ཞིག་གི་འདམ་དུ་ཚུད་དེ་སྤྱི་བོའི་བར་དུ་ནུབ། སྲིན་བུ་ལྕགས་ཀྱི་མཚོན་རྣོན་རྣམས་ཀྱིས་ཟ་བས་སྡུག་བསྔལ་བའོ། གསུམ་པ་སྤུ་གྲིའི་ཐང་ནི་ཡང་དེ་ལས་ཐོན་ཏེ་ཕྱིན་པས་ཐང་སྔོན་པོ་ཉམས་དགའ་བ་ཞིག་ཏུ་མཐོང་བ་ལ་ཕྱིན་པས་མཚོན་གྱི་ཐང་དང་ཐུག་ས་གཞི་ཐམས་ཅད་ལྕགས་སྲེག་གི་ཐུར་མ་རྣོན་པོ་རྩེ་ལྟར་བཅད་པའི་སྟེང་དུ་རྐང་པ་གཡས་བཞག་ན་གཡོན་ཕུག་གཡོན་བཞག་ན་གཡོན་ཕུག་པ་བཏེགས་པའི་ཚེ་སོ་ཞིང་བཞག་ན་སྔར་ལྟར་གཅོད་པའི་སྡུག་བསྔལ་བའོ། བཞི་པ་རལ་གྲིའི་ཐང་ནི་ཡང་དེ་ལས་ཐོན་ཏེ་ནགས་ཚལ་ཉམས་དགའ་བ་མཐོང་བ་ལ་དགའ་ནས་བཅུག་པས་དེར་ནགས་ཚལ་ཉམས་དགའ་བ་ཅི་ལ་ཡོད། རལ་གྲི་ལོ་མའི་ནགས་ཚལ་དང་འཕྲད་དེ་ལྕགས་ཀྱི་སྡོང་པོ་ལ་རལ་གྲི་མང་པོ་ལོ་མ་དང་བཅས་པས་རླུང་གིས་བསྐྱོད་པས་ལུས་དུམ་བུ་དུམ་བུར་གཅོད་ཅིང་ཡང་སྔར་ལྟར་བྱས་ན། སྦྱར་ནས་གཅོད་པའི་སྡུག་བསྔལ་མྱོང་བའོ། ལྕགས་ཀྱི་ཤལ་མ་རི་ནི་བཙུན་ཆ་སྡོམ་ཉམས་ཚངས་སྤྱོད་ཉམས་པ་རྣམས་དང་འདོད་ཡོན་ལོངས་སྤྱོད་པ་རྣམས་སྐྱེ་བའི་གནས་ཡིན་ཏེ། ལས་ཀྱི་དབང་གིས་ལྕགས་ཀྱི་ཤལ་མ་རི་འཇིགས་སུ་རུང་བའི་དྲུང་དུ་སླེབས་པ་ན་རི་འཛིན་ན་སྔར་རང་ལ་དགའ་གདུང་ཡོད་པའི་གྲོགས་ཀྱང་མེད་པར་མཐོང་ནས་ཕྱིན་པས་ལྕགས་ཀྱི་སྡོང་པོ་སྐྱེས་པའི་ལོ་མ་ཐམས་ཅད་ཐུར་དུ་བསྟན་པས་འབིགས་ཤིང་རི་རྩེར་སླེབས་ཚེ་ཁྭ་དང་བྱ་རྒོད་ལ་སོགས་པའི་མིག་ཚིལ་འབྲུ་ཡང་རི་ཡི་རྩ་བ་དང་འབོད་པར་མཐོང་ནས་སྔར་བཞིན་ཕྱིན་པ་དང་ལོ་མ་ཐམས་ཅད་གྱེན་དུ་བསྟན་པས་བྲང་གཞུང་ནས་རྒྱབ་གཞུང་ཐལ་བར་འབིགས་ཤིང་རི་ཡི་རྩ་བར་ཕྱིན་པས་ལྕགས་ཀྱི་སྐྱེས་པ་དང་བུད་མེད་འཇིགས་སུ་རུང་བའི་ཆུ་ནས་མགོ་བོ་ཁ་ར་བཅུག་སྟེ་བརྡབས་པས། བརྡབས་པས་འགྲམ་ཁུང་གཉིས་ནས་ཀླད་པ་སྐྱ་རྩི་ཞིག་འོང་བ་སོགས་ཀྱི་སྡུག་བསྔལ་བའོ། དེ་ལྟར་ཚ་བའི་དམྱལ་བ་བརྒྱད་འཁོར་ལྷག་པ་16་ལྕགས་ཀྱི་ཤལ་མ་རི་ལ་སོགས་པ་དེ་དག་གི་སྡུག་བསྔལ་རང་གིས་ལེགས་པར་དཔྱད་ནས་དབེན་པར་སོང་སྟེ་མིག་བཙུམ་ཞིང་རང་ཉིད་དམྱལ་བའི་གནས་དེ་མངོན་སུམ་དུ་སྐྱེས་པར་བསྒོམ། འཇིགས་སྐྲག་དང་སྡུག་བསྔལ་གྱི་སྣང་བ་མངོན་སུམ་ལྟ་བུར་སྐྱེས་པ་ན། ག་རེ་ང་ད་རེས་དེ་རིང་སྐྱེས་པ་མིན་ཀྱང་དེ་ཡི་སྡུག་བསྔལ་སེམས་ཐོག་ཏུ་བླངས་པ་ཙམ་ལ་ཡང་འཇིགས་སྐྲག་དང་སྡུག་བསྔལ་དེ་ཙམ་ཞིག་འདུག་ད་ལྟ་དེ་རིང་སྐྱེས་པའི་སེམས་ཅན་གྲངས་ཀྱིས་མི་ཆོད་པས་ཡོད། དེ་ཐམས་ཅད་རང་གི་སྐྱེ་བ་སྔོན་མའི་ཕ་མ་ཤ་སྟག་ཡིན། སྐྱེ་བ་འདི་ཡི་ཕ་མ་དང་ཉེ་དུ་མཛའ་བཤེས་སོགས་དུ་མ་ཤི་བ་དེ་དག་ཀྱང་དེ་རིང་སྐྱེས་པའི་ལྟས་ངེས་པ་མེད། གནས་རིས་དེ་དག་ཏུ་སྐྱེ་བའི་རྒྱུ་ཡི་གཙོ་བོ་ཞེ་སྡང་གི་ལས་ཡིན། རང་རེས་ཀྱང་ཚེ་རབས་འདི་དང་གཞན་དུ་ཉོན་མོངས་པ་ཞེ་སྡང་གི་ལས་བསགས་པ་ལ་གྲངས་ཀྱིས་མི་ཆོད་པ་ཡོད། སྐྱེ་བ་གཞན་དུ་དམྱལ་བའི་གནས་དེ་དག་ཏུ་སྐྱེ་ངེས། དེས་ན་ད་རེས་རང་གིས་དལ་འབྱོར་གྱི་མི་ལུས་ཐོབ། མཚན་ལྡན་གྱི་བླ་མ་མཇལ། ཟབ་མོའི་གདམས་ངག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཏུ་ཡོད་པའི་དོན་དུ་ཕྱིན་ཆད་ངན་སོང་གནས་དེ་དག་ཏུ་གཏན་ནས་མི་སྐྱེ་བའི་ཐབས་ལ་འབད་དགོས་སྙམ་དུ་ཡང་ཡང་བསམ། སྔར་བྱས་ཀྱི་ལས་ངན་པ་རྣམས་ལ་འགྱོད་པ་དྲག་པོས་བཤགས་པ་དང་ཕྱིན་ཆད་དམྱལ་བ་དེ་དག་ཏུ་སྐྱེ་བའི་ལས་སྲོག་ལ་བབ་ཀྱང་བསགས་རེ་ཤི་སྙམ་པའི་དམ་བཅའ་དྲག་པོ་བྱ། ད་ལྟ་དེ་རིང་སྐྱེ་བའི་སེམས་ཅན་རྣམས་ལ་སྙིང་རྗེ་དྲག་པོ་བསྒོམ། དེ་དག་ཐམས་ཅད་ད་ལྟ་ཉིད་དུ་ངན་སོང་གི་གནས་རིས་ལས་ཐར་བར་གྱུར་ཅིག་སྙམ་དུ་སྨོན་ལམ་གདབ་པ་སོགས་སྦྱོར་དངོས་རྗེས་གསུམ་ཚང་བ་ཉམས་སུ་བླངས་པའོ། ད་དམྱལ་བ་ཡི་དྭགས་དུད་འགྲོ་ཉེ་འཁོར་ལྷག་པ་16་ལ་སོགས་པ་དེ་ཚོ་དེ་དག་ཞེ་དྲག་གཞན་དུ་ཞུ་མི་དགོས་པ་རེད། ཚང་མས་ཀྱི་མཁྱེན་མཁྱེན་པ་རེད། ཁོ་ལོ་རྒྱུས་ཡོད་རེད། རི་མོ་བྲིས་བཞག་པ་ཡོད་རེད། ད་དེ་ག་ནང་བཞིན་གྱི་ཅིག་གློག་བརྙན་ལྟ་ཡ་ཡོད་རེད། གང་ལྟར་ཡང་དེ་ནས་ཅིག་གི་དམྱལ་བ་ཡི་དྭགས་དུད་འགྲོ་གི་ད་དམྱལ་བའི་སྡུག་བསྔལ་ཞིག་དམྱལ་བ་ཚ་དམྱལ་དང་ད་གྲང་དམྱལ་གཙོ་བོ་རེད། ད་དེ་གི་སྡུག་བསྔལ་དེ་བསམ་བློ་བཏང་ཡོང་ན་དེ་ཚོ་གི་འཇིགས་སུ་རུང་བའི་སྡུག་བསྔལ་དེ་གང་ནས་བྱས་ནས་བཟོས་པ་རེད་ཟེར་ན། ཨ་ནི་ཅིག་གི་ཚེ་འདི་ལ་ཆགས་སྡང་གི་རྣམ་རྟོག་ཉོན་མོངས་པའི་གི་རྣམ་པར་རྟོག་པའི་གི་སྦྱོར་བ་དང་དེ་གི་བསམ་པ་བསམ་པ་དང་སྦྱོར་བ་ཕྱིན་ཅི་ལོག་པ་དེ་གིས་བསྐྱེད་པ་རེད། དེ་བསམ་བློ་བཏང་ཡོང་དུས་ད་བསམ་བློ་ག་རེ་བཏང་པ་རེད་ཟེར་ན་དེ་འདྲ་གི་འཇིགས་སུ་རུང་བ་དམྱལ་བ་དྲིས་པ་མཐོང་དང་ཐོས་པ་དང་གསུངས་པ་ནང་བཞིན་གྱི་དྲིས་པ་དང་ད་ནི་མཐོང་བ་དང་ཐོས་པ་དང་དྲན་དང་རྣམ་ཡི་གེ་ཀློག་པ་ཙམ་ཞིག་གིས་ང་ཚོ་སེམས་ལ་འཇིགས་སྐྲག་ཆེན་པོ་སྐྱེ་ཐུབ་ཀྱི་ཡོད་ན། དེ་ནི་དམྱལ་བ་ལ་དངོས་སུ་ཞུགས་པ་ཡིན་ན་སྡུག་བསྔལ་ཚད་དུ་མེད་པ་སྡུག་བསྔལ་བཟོད་མི་ཐུབ་པ་ཡོང་གི་རེད། དེའི་ཕྱིར་ན་ད་དེ་འདྲ་ལ་ཡང་འགྲོ་མི་དགོས་པའི་ཐབས་དེ་ག་རེ་ཟེར་ན་ད་རེས་དལ་འབྱོར་མི་ལུས་ཐོབ། བླ་མ་དང་མཇལ། གདམས་ངག་ཉན། དེ་ནས་ཅིག་དེ་འདྲ་གི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཡག་གི་སོ་སོ་ལ་ཡང་ཁ་མིག་དབང་པོ་ཚང་། དེ་ག་ནང་བཞིན་གྱི་ཡང་དག་པའི་ཤེས་རབ་དེ་ཡང་ཚང་། དེ་འདྲ་ཡོད་པའི་སྐབས་སུ་ལ་ད་ངན་སོང་ལ་ཡང་མ་འགྲོ་ཡག་གི་ཐབས་ཤེས་དེ་སོ་སོས་བཟོ་ཐུབ་ཀྱི་ཡོད་རེད། དེ་ནས་ལྷག་པར་དུ་སྡིག་པའི་ལས་བསགས་པ་དེ་ལ་སྔར་བསགས་པ་དེ་ལ་འགྱོད་སེམས་གཅིག་གི་ཐོག་ནས་བཤགས་དགོས་པ་དང་། འགྱོད་པ་ཡོད་པས་ཀྱང་མི་ཕན་པར་ཕྱིན་ཆད་མ་འོངས་པ་ལ་ངས་ལས་དང་དེ་ལྟ་བུ་བསམ་པ་དང་ངན་པ་སྦྱོར་བ་ངན་པ་དེ་བྱེད་ཀྱི་མེད་བསམ་པའི་གི་དམ་བཅའ་དགོས་ཀྱི་ཡོད་རེད། དེ་འདྲ་མེད་ན་ཅིག་གི་བཤགས་པ་ཡོད་པ་ཙམ་ཞིག་ཡོད་ན་ཡང་དེ་ནི་ཅིག་གི་མ་འོངས་པ་ལ་མི་བྱེད་བསམ་པའི་གི་དམ་བཅའ་མེད་ན་སྡིག་པ་དག་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་འགྱོད་སེམས་དྲག་པོ་དང་ཕྱིན་ཆད་མི་བྱེད་པའི་གི་སྡོམ་སེམས་གཉིས་པོ་དེ་མཉམ་དུ་སྟབས་གཅིག་ཏུ་དྲིལ་ཡོང་དུས་དེའི་སྟོབས་ཀྱིས་འདི་ནི་སྡིག་པ་ཐམས་ཅད་བཤགས་ཐུབ་ཀྱི་རེད། སྡིག་པ་ཟད་པ་ཡིན་ན། དེ་ལ་བརྟེན་ནས་ཉམས་རྟོགས་ཀྱི་ཡོན་ཏན་གཅིག་གིས་ཐོས་པའི་གི་ཡོན་ཏན་བསམ་པ་དང་སྒོམ་པ་ལ་སོགས་པའི་ཡོན་ཏན་བླ་མའི་གི་གདམས་ངག་གསུངས་ཡོང་དུས་ཡང་དེ་ལ་ཉན་ཉན་ནས་ཡང་རང་གི་སེམས་རྒྱུད་ལ་འབྱར་ཐུབ་ཡ་དེ་སྡིག་པ་དག་པའི་གི་འབྲས་བུ་རེད། དེ་མེད་ན་བསམ་པ་དང་ངན་པ་དང་སྦྱོར་བ་ངན་པ་ནང་ལ་བསྡད་བསྡད་པ་ཡིན་ན་དེ་ནི་གཅིག་གི་སེམས་མ་དག་པ་འདི་གི་ནང་ལ་ཡང་གཅིག་གི་ཐོས་པ་བསམ་པ་སྒོམ་པ་བཅས་ཉམས་ལེན་བྱས་པ་ཡིན་ན་ཡང་ཉམས་ལེན་གསར་དུ་སྐྱེ་ཡ་དཀའ་ལས་ཁག་པོ་རེད། ཡོད་ཟིན་པ་དེ་ཡང་མར་ཉམས་པ་མ་གཏོགས་གོང་འཕེལ་དུ་འགྲོ་ཡ་དཀའ་ལས་ཁག་པོ་རེད། ཉམས་རྟོགས་ཡོན་ཏན་གོང་འཕེལ་དུ་འགྲོ་ཐུབ་ཀྱི་མ་རེད། དེ་མི་འགྲོ་བའི་རྐྱེན་དེ་གང་བྱུང་བ་རེད་ཟེར་ན། རང་གི་སེམས་ལས་སུ་མ་རུང་བ་འདི་གི་བག་ཆགས་ངན་པ་དེ་ཤུགས་ཆེན་པོ་ཅིག་ཡོད། དེ་སྟོབས་ཆེན་པོ་ཅིག་ཡོད། དེ་འདྲ་ཡོད་པ་ལ་བརྟེན་ནས་ཅིག་གི་དགེ་བ་ལམ་ལ་འགྲོ་གི་ཡོད་མ་རེད། ད་དེ་ཡིན་དུས་བཤགས་པ་ཡིན་གཅིག་མིན་གཉིས་ཕུལ་དགོས་ཀྱི་འདུག་བ། ང་ཚོ་སྡིག་པ་བསགས་ཀྱི་ཡོད་རེད། སྡིག་པ་བསགས་ན་ཡང་སྡིག་པ་ལ་བཤགས་པ་ཕུལ་ཐུབ་ན་བཤགས་ན་ད་ནི་ཅིག་གི་སྡིག་པ་དག་ཡ་ཡོད་པ་དེ་སྡིག་པའི་ཡོན་ཏན་ཤེས་པ་རེད། དེ་འདྲ་ཡིན་དུས་ང་ཚོ་བཤགས་པ་མ་ཕུལ་བ་བྱས་ད་ཕྲུ་གུ་ཚོ་བསྡད་བསྡད་པ་རེད། དེ་བསྡད་བསྡད་པ་ཡིན་དུས་ཅིག་གི་ཆོས་ཞུ་ཐོས་བསམ་བྱས་སྒོམ་རྒྱག་པ་ཡིན་ན་ཡང་ཡར་རྒྱས་འགྲོ་གི་མི་འདུག་གོང་འཕེལ་དུ་འགྲོ་གི་མི་འདུག་དེའི་ལམ་ལ་འགྲོ་གི་མི་འདུག་དེ་གནད་དུ་འགྲོ་གི་མི་འདུག་ཟེར་ཡ་དེ་སྡིག་པ་སྟོབས་ཆེ་བ་ཅིག་རང་གི་སེམས་རྒྱུད་ལ་ཡོད་པ་ཡིན་དུས་དེ་ཡི་སྒོ་བཀག་བསྡད་ཀྱི་ཡོད་རེད། དེ་གི་ས་ཆ་བཀག་གི་ཡོད་རེད། འོ་དེ་ཡིན་དུས་དེ་འདྲ་ཞིག་ཕར་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་སོགས་པ་དེ་འདྲ་གི་སྟོབས་བཞི་ལ་བརྟེན་ནས་དེ་ནི་འགྱོད་སེམས་དྲག་པོ་གི་སྒོ་ནས་ཁོག་པ་ལ་ཡང་དུག་སོང་བ་ལྟ་བུའི་གི་འགྱོད་སེམས་དྲག་པོའི་ཐོག་ནས་བཤགས་པ་ཕུལ་ཡ། ཕྱིན་ཆད་མི་བྱེད་པ་སྡོམ་སེམས་ཀྱི་ཐོག་ནས་ད་བྱེད་ཀྱི་མེད། སྲོག་ལ་ཐུག་ན་ངས་བྱེད་ཀྱི་མེད་བསམ་པའི་གི་དེ་ནི་དམ་བཅའ་དྲག་པོ་ཅིག་གིས་བླངས་པ་ཡིན་ན་དེ་ནི་སྡིག་པ་ལ་དག་མ་དག་ཐེ་ཚོམ་ཡོད་མ་རེད། སྡིག་པ་དག་ཚར་སོང་ན་ཉམས་རྟོགས་ཀྱི་ཡོན་ཏན་གསར་དུ་སྐྱེ་བ་ལ་ཕན་ཐོགས་ཀྱི་རེད། ཡོད་ཟིན་པ་དེ་གོང་འཕེལ་དུ་འགྲོ་ཡ་ལ་ཕན་ཐོགས་ཀྱི་རེད། དེ་ལ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་རྗེ་བྱིན་རླབས་འཇུག་ཡ་ལ་ཡང་ཕན་ཐོགས་ཆེན་པོ་ཡོད་པ་རེད། དེ་གི་རྐྱེན་བཟང་པོ་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་བག་ཡོད་དྲན་ཤེས་ཀྱི་ཐོག་ནས་ཐུགས་རྗེ་བྱེད་དགོས་རེད་གསུངས་པ་རེད། ད་གཉིས་པ་གྲང་དམྱལ་བརྒྱད་ནས། སྤྱི་མཐུན་དུ་ཤེས་དང་ཁོར་ཡུག་ཐམས་ཅད་གངས་རི་དང་འཁྱགས་རོམ་གྱི་ཁྲོད། ད་དེ་ཚ་དམྱལ་སྐོར་ལ་བཤད་པ་ད་གྲང་དམྱལ་རེད་འདུག་བ། སྤྱི་མཐུན་དུ་ཤེས་དང་ཁོར་ཡུག་ཐམས་ཅད་གངས་རི་དང་འཁྱགས་རོམ་གྱི་ཁྲོད། བུ་ཡུག་འབའ་ཞིག་གིས་འདྲེས་པའི་གནས་སུ་གཅེར་བུར་གྲང་བའི་སྡུག་བསྔལ་དེ་མྱངས་པས། ལུས་ལ་ཆུ་བུར་ཐོར་ཐོར་རྡོལ་བ་ནི་ཆུ་བུར་ཅན་དང་། ཆུ་བུར་རྡོལ་ནས་དམར་སོང་བ་ཆུ་བུར་རྡོལ་བ་དང་། གྲང་བའི་ཟུག་རྔུ་སྲན་མི་བཟོད་པ་སོ་འཚེར་བའི་སོ་ཐམ་ཐམ་པ་དང་། སྨྲེ་སྔགས་རྒྱུན་མི་ཆད་པར་འདོན་པའི་ཨ་ཤུ་ཆུ་སྐད་ཀྱི་གདངས་ཆགས་པའི་ཤུགས་རིང་ཞིག་ཧུད་དུ་འདོན་པ་ཅི་ཡོད་འདོན་པ། ཕྱི་ཡི་སྤང་ལྟུང་སྔོན་པོ་སོང་སྟེ་ཞི་ཚལ་དུ་གས་པ་ཨུཏྤལ་ལྟར་གས་པ། ནང་གི་ཤ་དམར་པོ་མངོན་པར་ཡང་འགྲངས་པའི་ཕྱག་ནི་བྱེ་ཚལ་དུ་གས་པ་པདྨ་ལྟར་གས་པ། དེ་ལས་ཀྱང་དམར་ནག་ཏུ་འཕྱུར་ཏེ་16་དང་32་གྲངས་མེད་པས་གས་པ་པདྨ་ཆེན་པོ་ལྟར་གས་པ། དེ་ལྟར་ཟ་བའི་དམར་ནག་ཏུ་སྲིན་བུ་ལྕགས་ཀྱི་ཆུ་ཆེན་མང་པོ་ཞུགས་ནས་ཟ་ཞིང་གྲང་བའི་སྡུག་བསྔལ་མྱོང་བ་ལས། སྡུག་བསྔལ་མི་འདྲ་བ་བརྒྱད་ལ་མིང་བརྒྱད་དུ་ཆགས་པ་གྲང་བའི་དམྱལ་བ་བརྒྱད་ཅེས་བྱ། དེ་དག་གི་ཚེ་ཚད་ནི། གྲོང་ཁྱེར་ཀོ་ས་ལ་ཡི་བྲེ་བྱ་བའི་ཆུ་ཚད་20་ཤོང་བའི་གཞོང་པ་ཏིལ་གྱིས་གང་བ་ལས་ཆུ་བུར་ཅན་དེ་ལོ་100་རེ་ན་ཏིལ་རེ་རེ་ཕྱུང་བས་ཏིལ་ཐམས་ཅད་ཟད་པ་ན་ཆུ་བུར་ཅན་གྱི་ཚེ་ཚད་རྫོགས་པ་ཡིན་ལ། ལྷག་མ་རྣམས་དེ་ལས་རིམ་པ་20་འགྱུར་གྱིས། ཚེ་ཇེ་རིང་སྡུག་བསྔལ་ཇེ་ཆེ་ཡིན་ཏེ། ཆུ་བུར་ཅན་གྱི་ཚེ་ཚད་ཙམ་པ་20་ཆུ་བུར་རྡོལ་བས་ཐུབ། དེ་ཡི་ཚེ་ཚད་ཙམ་པ་20་སོ་ཐམ་པས་ཐུབ་པ་སོགས་འགྲེས་པར་བྱའོ། དེ་དག་གི་སྡུག་བསྔལ་ཡང་སྔར་ལྟར་རང་རྒྱུད་ལ་བླངས་ནས་བསྒོམ་ཞིང་། ད་ལྟ་མི་ཡུལ་འདིར་དགུན་གྱི་དུས་སུ་གཅེར་བུ་སྐད་ཅིག་ཙམ་སྡོད་པའི་གྲང་ལྷགས་ཀྱི་སྡུག་བསྔལ་ཡང་བཟོད་མི་ནུས་ན། དེ་རེ་ཅན་ལ་ཇི་ལྟར་བཟོད་སྙམ་དུ་འགྱོད་ཅིང་ཉེས་པ་ལ་བཤགས་སྡོམ་དང་། གནས་དེར་སྐྱེས་པའི་སེམས་ཅན་ལ་སྙིང་རྗེ་སྒོམ་པ་སོགས་སྔ་མ་ལྟར་སྦྱོང་དངོས་རྗེས་གསུམ་ཚང་བས་ཉམས་སུ་བླང་ངོ་། ཉི་ཚེ་བ་ནི་གནས་ཀྱང་ངེས་མེད་དུ་སྡུག་བསྔལ་ཏེ་ངེས་མེད་ཡིན་ཏེ། བྲག་གི་བར་དུ་བཅར་བ་དང་། རྡོ་ཡི་ནང་དུ་འཐུམ་པ་དང་། འཁྱགས་རོམ་གྱི་ནང་དུ་རེངས་པ་དང་། ཆུ་སྲིན་གྱི་ནང་དུ་ཚོས་པ་དང་། མེ་ནང་དུ་བསྲེགས་པ་དང་། ཤིང་སྡོང་ལ་ཅི་ཐུབ་བྱེད་པ། རང་ཉིད་ཀྱི་ཡན་ལག་དང་ཉིང་ལག་བཅས་པ་ཉེར་ལེན་བྱས་ཏེ་སྡུག་བསྔལ་བ་དང་། གཏུན་དང་། ཕྱགས་མ་དང་། འཁྲུ་བ་དང་། སྒོ་དང་། ཀ་བ་དང་། སྒྱེད་པུ་དང་། ཐག་པ་ལ་སོགས་པ་རྟག་ཏུ་བསྐོར་ཞིང་གཅོད་པའི་གཟུགས་སུ་འདུ་ཤེས་པའི་སྡུག་བསྔལ་དེ་དག་མྱོང་སྟེ། དཔེར་ན་འགྲོ་མགོན་གླིང་རྗེ་རས་པས་ཡར་འབྲོག་མཚོ་ནང་ན་ཉ་གཟིགས་པ་དང་། གྲོ་ཐོག་ཐང་སྟོང་རྒྱལ་པོའི་རྡོ་ནང་ན་སྦལ་པ་གཟིགས་པ་སོགས་ཡིན། དེ་ཡང་ཡར་འབྲོག་གཡུ་མཚོ་སྔོན་མོ་དེར་སྔོན་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྒྲུབ་པ་ལ་བཞུགས་སྐབས་བོན་པོའི་གསེར་བཙོ་ཞོ་གང་། བོན་པོའི་གསེར་བཙོ་ཞོ་གང་འཕངས་པའི་མཚོ་རུ་གྱུར་བ་ཡིན་ཏེ། གྲགས་པའི་མཚོ་ཆེན་བཞི་ཡི་གཅིག་ཡིན། མཚོ་མགོ་དེར་ལུང་གངས་ཅན་དང་མཚོ་ཤུགས་ཟེ་མ་རྒྱ་རུ་ལ་ཐུག་ནས་ཉིན་ལམ་མང་པོའི་བར་དུ་ཡོད་པ་ལ། གྲུབ་ཆེན་གླིང་རྗེ་རས་པས་མཚོ་ནང་དེར་གཟིགས་པས་ན་ཤུམ་ཨ་ཁ་ཁ། སྐོར་མ་ས་སྐོར་མ་ས་ཞེས་གསུངས། དེ་ཅི་ལ་ཞུས་པས་མཚོ་ནང་དེ་བླ་མ་སྐོར་ཆེན་ཞིག་གི་རྣམ་ཤེས་ཉི་ཚེ་བའི་དམྱལ་བར་སྐྱེས་ཏེ་སྡུག་བསྔལ་མང་པོ་མྱོང་གིན་འདུག་གསུངས། དེ་སྟོན་པར་ཞུས་པས་རྫུ་འཕྲུལ་གྱིས་མཚོ་དེ་སྐད་ཅིག་སྐམ་ཙམ་ཉ་ཆེན་པོ་ཞིག་གི་ལུས་ཀྱིས་མཚོ་དེ་ག་ལེབ་ཏུ་སླེབས་པ་ལ། སྲོག་ཆགས་གྲངས་མེད་པས། གོ་མཚམས་མེད་པར་གཏམས་ཏེ་ཟོས་པས་སྡུག་བསྔལ་མི་བཟོད་པའི་འགྲེ་ལྡོག་བྱེད་ཀྱིན་འདུག་འདི་ལྟ་བུའི་ལས་ངན་པ་སུ་ཞིག་གི་སྐྱེ་བ་ལགས་ཞུས་པས། འདི་གཙང་བླ་མ་སྟག་སྣ་ཅན་གྱི་སྐྱེ་བ་ཡིན་གསུངས། གཙང་བླ་མ་སྟག་སྣ་ཅན་སྐྱེ་བ་དེ་ངག་ནུས་པ་དང་བྱིན་རླབས་ཤིན་ཏུ་ཆེ་ཞིང་འདྲེ་གདོན་གྱིས་ཉེན་པ་རྣམས་ལ་ལྟ་སྟངས་བྱས་པ་ཙམ་གྱིས་ཕན་པ་སོགས་བྱུང་། དབུས་གཙང་རུ་བཞི་ཡི་མཆོད་གནས་སུ་གྱུར་ཏེ་གཤིན་པོའི་འབུལ་བ་བྱས་པ་སོགས་ལ་ཕེ་ཤ་རེ་དྲངས་ནས་རྟ་སོགས་མང་པོ་བླངས་འགྲོ་བ་ཞིག་ཡོད་པ་དེ་ཡིན། གྲུབ་ཐོབ་ཐང་སྟོང་རྒྱལ་པོ་རྡོ་ཕ་བོང་ཆེན་པོ་ཞིག་གི་སྟེང་དུ་རྩ་རླུང་གི་འཁྲུལ་འཁོར་མཛད་པས་རྡོ་དེ་ཕྱེད་ཚལ་དུ་གས་པའི་ནང་ན་སྦལ་པ་ཆེན་པོ་ཞིག་གི་ལུས་ལ་སྲོག་ཆགས་ཆུང་ངུ་གྲངས་མེད་པ་འབྱར་ནས་ཟོས་པས་སྡུག་བསྔལ་མི་བཟོད་པ། ཁ་ནང་དེ་རིང་འདུག་པ་དེ་ཅི་ལགས་ཞུས་པས། འདི་དམར་ཤོག་བྱས་པའི་བླ་མ་ཞིག་གི་སྐྱེ་བ་ འཚོལ་བ་ཡིན་གསུངས། ད་ལྟ་བླ་མ་རྣམ་པ་ཚོ་ཡང་ཡོན་བདག་གི་ཤ་ལུག་འཚོལ་བ་དང་རྒྱགས་པ་རེ་བཤད་ནས་མིད་པ་དང་ཚད་པ་ལ་སོགས་པ་ཤ་ཁྲག་གི་གཡོས་མཚང་རོགས་ཀྱི་རྩིབ་ཤ་འདར་ཤོམ་མེད་སྟེང་དུ་བཞག་ནས་དྲངས་ཙ་ན། བརྣབ་སེམས་དེ་དབུ་ལ་འཐེན་ནས་ནང་ཆ་རྣམས་བྱིས་པའི་ནུ་མ་ནུ་ནུ་མཛད། ཆགས་ཞེན་དེ་ཁ་ཞིག་བླངས་ནས་ཕྱི་ཤ་རྣམས་ལ་དར་བའི་སྲོལ་ལ་ཞེས་པ་ཟིན་ཙ་ན་ཞལ་རྣམ་ཤེས་ལས་དབུ་རླངས་པ་ཕ་ལས་སྔ་ཕྱི་དེ་མ་ཡིན་པའི་རྒྱ་དམར་སི་ཀེ་བ་ཞིག་བྱས་ནས་དབུ་སྟེགས་འོང་བ་འདུག་སྟེ། ཚེ་འདིར་གསོ་བ་གསོ་བའི་བུ་ལོན་ཕྱི་མ་སྐུ་ལུས་ཀྱི་སྟེང་དུ་འཇལ་དགོས་བྱུང་ཙ་ན་ཉི་ཚེ་བའི་གནས་སུ་འོ་བརྒྱལ་ཆེན་པོ་ཡོད་པར་འདུག། དེ་བཞིན་དུ་ངོར་མཁན་ཆེན་དཔལ་ལྡན་ཆོས་སྐྱོང་སྡེ་དགེ་ནས་བཞུགས་སྐབས་ཉིན་གཅིག་གི་དེ་རིང་དངུལ་མདའི་ཆུ་ནང་དེ་གང་བྱུང་ཡང་གཏོང་མི་ཉན་ཞེས་གྲྭ་པ་མང་པོ་ལ་སྒུག་ཏུ་བཅུག། ཕྱི་དྲོ་ཙམ་ལ་ཤིང་སྡོང་སྡོང་དུམ་ཆེན་པོ་ཞིག་ཆུས་ཁྱེར་བྱུང་བ་དེ་བླངས་ནས་དེ་ལས་གཞན་གང་ཡང་མ་བྱུང་ཞུས་པས། དེ་ཉིན་སྡོང་དུམ་དེ་ཤོག་ལ་སོང་། སྡོང་དུམ་གཤགས་པའི་ནང་དུ་སྦལ་པ་ཆེན་པོ་ཞིག་ལ་སྲོག་ཆགས་མང་པོ་ཟ་གིན་འདུག་པས་དེ་ལ་ཁྲུས་ཆོག་སོགས་མཛད། སྡེ་དགེའི་གཉེར་པ་བོ་ཆེ་བྱ་བ་ཞིག་གི་སྐྱེ་བ་ཡིན་གསུངས། དེས་ན་མི་དཔོན་མཁས་དྲགས་སྡེ་གསར་བ་རྣམས་ཀྱང་ད་ལྟ་དབང་ཆེ་ཡང་གཉའ་གནོན་དེ་དག་ལ་བསམ་ནས་གཟབ་གཟབ་བྱེད་དགོས་པར་འདུག། དེ་བཞིན་དུ་སྔོན་བཅོམ་ལྡན་འདས་བཞུགས་སྐབས་གནས་པའི་གྲོང་གི་ཤན་པ་ཞིག་གིས་མཚན་མོ་སྲོག་མི་གཅོད་པའི་ཁྲིམས་བླངས་པས་ཉི་ཚེ་བའི་དམྱལ་བར་སྐྱེས་ཏེ་མཚན་མོ་ཁང་བཟང་ཉམས་དགའ་བའི་ནང་དུ་བུད་མེད་མཛེས་མ་ཞིག་བཟའ་བཏུང་དང་ལོངས་སྤྱོད་ཀྱིས་མཆོད་ཅིང་ཤིན་ཏུ་སྐྱིད་པ་ལ་ཉིན་མོ་ཁང་པ་ཡང་ལྕགས་སྲེག་གི་ཁང་པར་གནས་འགྱུར། བུད་མེད་ཞིག་ཁྱི་སེར་པོ་འཇིགས་སུ་རུང་བ་བྱུང་ནས་ཟ་བར་བྱེད་པ་དང་། ཡང་བྱི་ཕོ་བྱས་པས་ཉིན་མོ་བྱི་ཕོ་མི་བྱེད་པའི་སྡོམ་པ་བླངས་པས་ཉིན་མཚན་གྱི་སྐྱིད་སྡུག་སྔར་བཞིན་དེ་ལས་ལྡོག་པ་མྱོང་བ་གྲོ་བཞིན་གྱི་སྣང་བ་བྱེ་བ་རེ་གཟིགས་པ་དང་། གཙུག་ལག་ཁང་ཡིད་དུ་འོང་བ་དགེ་སློང་500་ཙམ་གནས་པ་ཉིན་གུང་ཙམ་ལ་ངན་འབྲས་བརྡུངས་ནས་འདུག་ཚུལ་ལ་བདུད་རྩི་གཙུག་ལག་ཁང་ལྕགས་སྲེག་གི་ཁང་པ་དང་ལྷུང་བཟེད་དང་ཕོར་པ་སོགས་མཚོན་ཆ་ཞུ་ནས། མཚོན་ཆ་གནས་བྱུང་ནས་སྡིགས་རིམ་འབའ་ཞིག་བྱེད་འདུག་སྲོལ་ཡོད་པའི་ཚུལ་ལ་སྔར་བཞིན་བྱས་ཏེ་གནས་པ་སྔོན་འོད་སྲུང་གི་དུས་སུ་དགེ་སློང་མང་པོ་གུང་ཚིགས་ཀྱི་སྐབས་ཚིག་གི་རྩོད་པ་བྱས་པའི་རྣམ་སྨིན་ཡིན་པར་ཤེས་པ་ལ་སོགས་པ་རྣམ་པ་ཡིན་ནོ། ད་དེ་ཚོ་བྲིས་ཏེ་དཀོར་གྱི་ཉེས་པ་སོང་བ་རེད། དེ་ནི་དཀོར་གྱི་ཉེས་པ་སོང་ཡོད་དུས་ང་ཚོ་སྤྱིར་བཏང་དུས་རྒྱུན་དཀོར་དཀོར་ཟེར་ཡ་དེ་འཇིགས་སུ་རུང་བ་ཅིག་ལ་བརྩི་གི་ཡོད་རེད། དཀོར་མ་ཟ་དཀོར་མ་ཟ་ཟེར་ཡ་དེ། སྤྱིར་བཏང་ད་དཀོར་མཆོད་དགོས་ཀྱི་རེད། འཕགས་པའི་དགེ་འདུན་ཟེར་ཡ་དེ་དཀོར་ཕུལ་ས་གི་ཡུལ་ཆགས་བསྡད་ཀྱི་ཡོད་རེད། མཆོད་གནས་ཆགས་བསྡད་ཡོད་རེད། ཡོན་དམ་པ་རེད། ང་ཚོ་དུས་རྒྱུན་ཡང་དཀོན་མཆོག་རྗེས་དྲན་མདོ་འདོན་ཡོང་དུས་ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ། རིགས་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱི་ཞིང་ཡོངས་སུ་སྦྱོང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུའང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ་ཟེར་ཡ་གི་ད། དེ་གི་ཚིག་དེའི་ནང་ལ་འཕགས་པའི་དགེ་འདུན་དེ་མཆོད་གནས་དམ་པ་ཡིན་པ། མཆོད་པའི་ཡུལ་དམ་པ་ཡིན་པ། ཨ་ནི་དེ་ལ་མཆོད་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་པ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཅིག་གི་འཕགས་པའི་དགེ་འདུན་གྱི་སྡེ་ཐམས་ཅད་ལ་ཡ་ད་འཇིག་རྟེན་པ་ཐམས་ཅད་ཀྱིས་གཅིག་གི་གནས་སྐབས་ཀྱི་སྐྱབས་ཞུ་ས་རེད། ད་ག་ནང་བཞིན་གྱི་གཅིག་ཚེ་ཕྱི་མ་ལ་ངན་སོང་གི་སྡུག་བསྔལ་མི་ཡོང་བའི་ཐབས་ལ་ཡ་ཕྱི་མའི་གི་ཡུལ་ད་སྐྱབས་སུ་སྐྱབས་གནས་དཀོན་མཆོག་གསུམ་པོ་ཞིག་ཡོང་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་དཀོར་བཞེས་མཁན་རྣམ་པ་ཚོ་གི་ངོས་ནས་ཡང་གཅིག་གི་དང་པོ་སྐྱབས་འགྲོ། དེ་ནས་གཉིས་པ་སེམས་བསྐྱེད། བར་དུ་དངོས་གཞི་དམིགས་པ་མེད་པ། མཐར་བསྔོ་བ། དེ་འདྲ་ཅིག་གི་རྩིས་ཡག་པོ་ཞིག་ཐེབས་བྱས་ནས་དཀོར་བཞེས་ཀྱི་ཡིན་ན། དེ་ནས་ཅིག་གི་དཀོར་འབུལ་མཁན་གྱི་གང་ཟག་དང་དཀོར་བཞེས་མཁན་གཉིས་ཀ་གི་ངོས་ནས་ཡང་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས། ད་ག་ནང་བཞིན་གྱི་འབུལ་བ་དོན་ལྡན་དུ་གྱུར། དཀོར་དེ་ནས་ཕུལ་བ་དེ་ཡང་སྙིང་པོར་གྱུར་ནས་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་མ་ཡིན་པ་ང་ཚོ་སྤྱིར་བཏང་གི་ད་ཅིག་གྲོང་ཆོག་ལ་ཕེབས་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅིག་སྦྱིན་བདག་གི་ཁྱིམ་ལ་ཕེབས་ཡ་ལ་སོགས་པ་དེ་ཚོའི་སྐབས་སུ་ལ་ཡ་ཅིག་གསུང་ཆོག་གནང་རོགས་ཞེས་པའི་སྐབས་སུ་ད་མི་གི་གསོན་པོ་གི་རིམ་གྲོ་གནང་གི་ཡོད་རེད། གཤིན་པོ་གི་གཤིན་ཆོག་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཕུང་པོ་བསྲེག་སྦྱོང་གི་སྐབས་སུ་ལ་ད་སྦྱིན་སྲེག་ལ་སོགས་པ་གནང་པའི་སྐབས་སུ་ལ་ཅིག་གི་ལུས་ངག་ཡིད་གསུམ་དེ་ཆོས་དང་ཆོས་ཀྱི་གནད་དུ་འགྲོ་བ་ཅིག་ཡོང་མ་ཐུབ་ན། ད་ག་ཟེ་ནས་འབུལ་དུས་ཁོ་ན་ལ་ཡི་དགོངས་པ་བཞེས་ནས། ཟས་ཞིམ་པོ་བཞེས་ཡ་དང་། ད་ག་ནང་བཞིན་གྱི་ཅིག་གོས་དྲོན་པོ་ཕུལ་ཡོང་པའི་སྐབས་སུ་དེ་ཡང་བཞེས་ཡ་དང་། ཅིག་གི་འབུལ་དུས་ཁོ་ན་ལ་དགོངས་ནས་དེ་འདྲ་ཞིག་གནང་བ་ཡིན་ན། ད་ནི་གཙང་གི་བླ་མ་སྟག་སྣ་ཅན་ཟེར་ཡ་དེ་ཆགས་ཡ་གི་ཉེན་ཁ་ཡོད་རེད། ད་ལོ་རྒྱུས་དེ་ན་འདུག་དེ་ཚང་མ་མཁྱེན་མཁྱེན་པ་རེད་བ། གཙང་བླ་མ་སྟག་སྣ་ཅན་པོ་ཁྱོད་རང་ཡང་ང་སྡུག་གི་ཡོད་ཟེར་ཡ་སྐད་ཤོར་བའི་གི་ལོ་རྒྱུས་ཅིག་ཡོད་རེད། ད་དེ་འདྲ་འདྲ་པོ་ཅིག་རེད། ད་ནི་ཡིན་ན་ཡང་དེ་སྐབས་དོན་དག་ག་རེ་ཟེར་ཡོད་ཟེར་ན། ང་ཚོ་དཀོར་བཞེས་དགོས་ཀྱི་ཡོད་རེད། འབུལ་གྱི་རེད། བཞེས་དགོས་ཀྱི་ཡོད་རེད། ལྷག་པར་དུ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ལ་འཕགས་པའི་དགེ་འདུན་ཟེར་ཡ་དེ་ཨ་ནི་བསོད་སྙོམས་ཟས་བསོད་སྙོམས་ལ་བརྟེན་གྱི་ཡོད་རེད། གཞན་གྱིས་གང་ཕུལ་བ་དེ་བཞེས་དགོས་ཀྱི་ཡོད་རེད། ཨ་ནི་དེ་བཞེས་ཡོང་དུས་ང་འདི་ཟ་གི་ཡོད། འདི་ཟ་གི་མེད། གཞན་པ་ཅིག་ཁྱེར་ཤོག་ཟེར་ན་ཁྱད་མཚར་འདྲ་ཞིག་མི་འདུག་གས། འདུག་བ། ད་མི་གིས་ཕ་ནས་གྲ་སྒྲིག་བྱས་བཞག་དུས་དེ་ལ་བརྟེན་ནས་ཅིག་ག་རེ་ཡིན་ན་བཞེས་དགོས་ཀྱི་རེད། བཞེས་དེ་ལ་ཡང་ཡོན་སྦྱོང་བའི་ཆེད་དུ་ལ་ཡ། ཕ་རོལ་པོ་ལ་ཡང་ཕན་ཐོགས་ཡ། རང་ཉིད་ཡིན་ན་ཡང་ཡོན་སྦྱོང་བ་ལ་ཡང་ཕན་ཐོགས་ཆེན་པོ་ཡོད་པ་ལ། དེ་ད་ལྟ་ཡོན་སྦྱོང་བའི་སྔགས་གསུང་ཡ་ཡོད་རེད། དཀོན་མཆོག་རྗེས་དྲན་གྱི་མདོ་ལ་སོགས་པ་གསུང་ཡ་འདྲ་པོ། ད་དེ་ཚོ་གྲས་ལ་ཕན་ཡོན་ཆེན་པོ་ཡོད་ཟེར་ནས་མཁས་པ་མང་པོ་གསུང་གི་ཡོད་རེད། དེ་ནས་སོ་སོ་གིས་ཡང་ཅིག་སྐྱབས་འགྲོ་སེམས་བསྐྱེད་མཇུག་བསྔོ་བ། བསྔོ་བ་དམ་པ་ཞིག་གནང་ཐུབ་ཀྱི་ཡིན་ན། དེ་ནས་ཅིག་དེ་ཡི་ཕུལ་བའི་གི་དགེ་བའི་རྩ་བ་དེ་ཐམས་ཅད་དེ་སེམས་ཅན་སྤྱི་མཐུན་ལ་ཡ་ཅིག་དགེ་རྩ་དེ་བླ་མེད་དུ་འགྲོ་ཐུབ་ཡ་དང་། གང་ཟག་དེ་ལ་ཕན་པ་ཙམ་མ་ཟད་ཡོངས་རྫོགས་ལ་ཕན་ཐོགས་ཡ་གི་ནུས་པ་ཆེན་པོ་ཡོད་ཟེར་ནས། དེ་འདྲ་བོ་གསུང་གི་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད། ད་གཙོ་བོ་དེ་རེད་ཤག་དེ་ནས་ལྷག་པར་དུ་ད་དགེ་འདུན་པ་ཐམས་ཅད་འདི་ནང་ལ་གསུང་གི་འདུག་བ། ཅིག་ཕར་ཚུར་གཅིག་གིས་གཅིག་ལ་རྩོད་པ་རྒྱག་ཡ། ད་ག་ནང་བཞིན་གྱི་ཕར་ཚུར་དགའ་མ་དགའ་བྱེད་ཡ། ང་རང་ཚོ་གྲྭ་པའི་སྡེ་ཚན་ནང་ལ་ཡ། དགེ་འདུན་པའི་ནང་ལ་ཡོད་རེད། གཅིག་གིས་གཅིག་ལ་ཡ་ཚིག་ངན་བཤད་ཡ་འདྲ་བོ་དང་། སེམས་ཀྱི་ནང་ལ་གཅིག་གིས་ང་ཁོ་ལ་དགའ་གི་ཡོད། ཁོ་ལ་དགའ་གི་མེད་ཟེར་ཡ་འདྲ་བོ། དེ་ནས་གཅིག་གིས་ཚིག་གི་ཁ་ཤགས་ཀྱི་ཐོག་ལ་ཡ་གཅིག་གིས་གཅིག་ལ་རྩོད་པ་ཚིག་ངན་བརྗོད་ཡ་ལ་སོགས་པ་དེ་ཚོ་བྱས་པ་ཡིན་ན། དེ་ནི་ཉེས་པ་ཆེན་པོ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་འདི་ལྷག་པར་དུ་ཆོས་བྱེད་པ་ཐམས་ཅད་ཡང་དེ་ནང་བཞིན་རེད། ད་ང་ཚོ་སྟོན་པ་གཅིག་གི་རྗེས་སུ་ཞུགས། ལམ་རིམ་པ་ལམ་གྱི་ཉམས་ལེན་དེ་ཡང་དཔེར་ན་སྡིག་པ་སྤོང་བ་དང་གཅིག་དགེ་བ་སྒྲུབ་པ་དང་གཉིས། དེ་གཉིས་ཀྱི་རྩ་བ་དེ་སེམས་བདག་པོ་རྒྱག་ཡ་གསུམ་དེ་ས་སངས་རྒྱས་ཀྱི་བསྟན་པ་དེ་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་བླ་མེད་ཀྱི་ཐེག་པ་བར་དུ་ལ་ཡང་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་དེ་ཚུར་བསྡུས་པ་ཡིན་ན་དེ་གསུམ་ལ་འདུས་པ་རེད་མ་གཏོགས་དེ་ལས་ལྷག་པའི་སངས་རྒྱས་ཀྱི་བསྟན་པ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་རྒྱ་གླིང་བཏང་ཡ་དེ་སངས་རྒྱས་བསྟན་པ་གཅིག་པོ་མ་རེད། ཚོགས་པ་ཚོགས་ཡ་གཅིག་པོ་དེ་སངས་རྒྱས་ཀྱི་བསྟན་པ་མ་རེད། འོ་ད་ག་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ལྷ་ཁང་རྫིག་པོ་བཞེངས་ཡ་དེ་སངས་རྒྱས་ཀྱི་བསྟན་པ་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་གྲྭ་ཚང་མང་པོ་ཅིག་ཡོད། གྲྭ་པ་སྟོང་ཕྲག་མང་པོ་ཡོད་རེད་ཟེར་བ་ཙམ་གྱིས་སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་ཡོང་ཐུབ་ཀྱི་མ་རེད། འོ་ན་སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་ཡོད་མ་ཡོད་ཟེར་དེ་ག་པར་རག་ལས་རེད་ཟེར་ན། སྡིག་པ་སྤང་བ་དང་གཅིག་དགེ་བ་སྒྲུབ་པ་དང་གཉིས། ཨ་ནི་དེ་གཉིས་ཀྱི་རྩ་བ་སེམས་བདག་པོ་རྒྱག་མཁན་ཡོད་པ་ཅིག་ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་ན་ཡོད་རེད། གང་ལ་དེ་མེད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་ཁང་པ་ཆེན་པོ་དང་ལྷ་ཁང་རྫིག་པོ་དང་གྲྭ་ཚང་སྟོང་ཕྲག་མང་པོ་ཡོད་བསྡད་པ་དང་སྡེ་མང་པོ་ཡོད་བསྡད་པ་ཡིན་པ། འཁོར་ལོངས་སྤྱོད་དང་དཔལ་འབྱོར་སྙན་གྲགས་ཡོད་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་མ་རེད། འོ་དེ་འདྲ་ཡིན་དུས་སངས་རྒྱས་ཀྱི་བསྟན་པ་གནས་མ་གནས་ཟེར་མཁན་དེ་ཡང་གཙོ་བོ་བསྟན་པའི་རྩ་བ་འཕགས་པའི་དགེ་འདུན་ལ་རག་ལས་ཡོད་རེད། ཨ་ནི་དགེ་འདུན་དེ་ཡང་གཙོ་བོ་དེ་ཐེག་པ་ཆེན་པོ་གི་གཞུང་ནས་གསུངས་པའི་གི་དགེ་འདུན་གྱི་མཚན་ཉིད། དགེ་འདུན་གྱི་ཡོན་ཏན་དེ་གི་ཆ་རྐྱེན་ཐམས་ཅད་ཚང་བའི་གི་ཐོག་ནས་འཕགས་པའི་དགེ་འདུན་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཡོད་པ་ཡིན་ན་གྲྭ་པ་བཞི་མ་གཏོགས་མེད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་བ་ཡོད་རེད། ད་ག་ནང་བཞིན་གྱི་དགེ་འདུན་པ་བརྒྱད་མ་གཏོགས་མེད་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་དེ་ན་ཚང་ཡོད་རེད། ཨ་ནི་གྲྭ་ཚང་མང་པོ་ཅིག་ཡོད་རེད། སྟོང་ཕྲག་མང་པོ་ཡོད་རེད་ཟེར་ལབ་པ་ཡིན་ན་ཡང་དེའི་ནང་ལ་དེ་གི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སྐྱེ་བྱེད་ཀྱི་རྐྱེན་གྱི་རྩ་བ་ཁོ་ན་ཆགས་བསྡད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་མ་རེད། དེ་དང་དེ་བཞིན་དུ་དགེ་བསྙེན་ཡིན་ན་རེད། སྒོམ་ཆེན་པ་ཡིན་ན་རེད། མཚམས་པ་ཡིན་ན་འདྲ། རི་ཁྲོད་པ་ཡིན་ན་འདྲ། འཇིག་རྟེན་པ་སུ་ཡིན་ན་ཡང་ཅིག་མི་མང་པོ་ཅིག་ཚོགས། ང་ཚོ་མ་ཎི་མང་པོ་བསགས། བཛྲ་གུ་རུ་མང་པོ་ཅིག་བསགས། དུང་ཕྱུར་ནས་དུང་ཕྱུར་བསགས་ནས་ཨོ་དགེ་བ་རླབས་ཆེན་པོ་བྱེད་ཀྱི་ཡོད་རེད། དགེ་བ་རྒྱ་ཆེན་པོ་སྒྲུབ་ཀྱི་ཡོད་རེད། མི་སྟོང་ཕྲག་མང་པོ་འདུག་ཟེར་ནས་མ་ཎི་འུར་འདོན་བྱེད་ཀྱི་འདུག་བཛྲ་གུ་རུ་འུར་འདོན་བྱེད་ཀྱི་འདུག་བདེ་སྨོན་འུར་འདོན་བྱེད་ཀྱི་འདུག་ཟེར་བཤད་པ་ཡིན་ན་ཡང་ཅིག་གིས་ཆོས་རྣམ་པར་དག་པ་ལ་ད་ལྟ་གོང་དུ་བཤད་པ་ནང་ལྟར་གྱི་ཅིག་གིས་སྡིག་པ་སྤང་ཡང་དགེ་བ་སྒྲུབ་པ། རང་གི་སེམས་བདག་པོ་རྒྱག་ཡ་གསུམ་གྱི་གཞི་བཞག་ནས་མགོ་མཇུག་བར་གསུམ་ག་པར་ཡིན་ན་ཡང་དེ་གི་རྒྱས་བཏབ་བྱས་ནས་ཉམས་ལེན་བྱེད་མཁན་ཅིག་མེད་པ་ཡིན་ན། ད་ནི་ཅིག་ཁ་ནས་ཁ་འདོན་འདོན། ལུས་ཙོག་ཙོག་ཅིག་བསྡད། ལྷ་ཁང་ནང་ལ་བསྡད། སྟོན་པའི་སྐུ་བརྙན་གྱི་འགྲམ་ལ་བསྡད། གུ་རུ་རིན་པོ་ཆེ་གི་སྐུ་མདུན་ལ་བསྡད་བསྡད་པ་ཡིན་ན་ཡང་སེམས་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཁོ་ན་གི་བསམ་བློ་བཏང་བསྡད་པ་ཡིན་ན་དེའི་དགེ་བ་སྒྲུབ་ཐུབ་ཡ་དཀའ་ལས་ཁག་པོ་རེད། དགེ་བ་རྣམ་པར་དག་པ་ཡོང་གི་མ་རེད། དེ་འདྲ་ཡིན་དུས་ད་ལྟ་འདི་ནས་གསུངས་འདུག་པ་གཙོ་བོ་དེ་སོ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 འི་བསམ་བློ་བཏང་ཡ་ལ་རག་ལས་ཀྱི་རེད། དགེ་བ་སྒྲུབ་མ་སྒྲུབ་ཟེར་ཡ་དེ། ད་ནི་གཙོ་བོ་ཆགས་སྡང་གཅིག་གིས་གཅིག་ལ་ཕྲག་དོག་གཅིག་གིས་གཅིག་ལ་འགྲན་སེམས་ད་མང་པོ་ང་ཚོ་ཡོད་རེད། ལྷག་པར་དུ་ཆོས་བྱེད་པའི་ནང་ལ་དེ་དཀའ་ངལ་ཆེན་པོ་ཡོད་རེད། སྔོན་ཡང་ཡོད་རེད། ད་ཆ་ཡང་ཡོད་རེད། ད་ད་ཆ་ཆ་བཞག་པ་ཡིན་ན་སྔོན་མ་ལས་ད་རུང་ལྡབ་འགྱུར་རེ་ཤུགས་ཆེ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དེའི་གཙོ་བོ་ག་པར་ཡོང་གི་རེད་ཟེར་ན་འདོད་ཡོན་ལ་སེམས་གཡེང་། ཨ་ནི་གཅིག་གིས་ཐོབ་ན་བསམ་པའི་རེ་བ་བྱེད། འདོད་ཡོན་འདི་ཐོབ་ཀྱི་མི་འདུག་བསམ་པའི་གི་དེ་ལ་འཇིགས་སྐྲག་དང་སེམས་བག་མེད་པ་ཆགས། དེ་འདྲ་གི་རྐྱེན་བྱས་ཡོང་དུས་ང་ཚོ་ཆོས་ཀྱི་ཉམས་ལེན་ཡག་པོ་ཡོང་གི་མི་འདུག་བ། ཨ་ནི་བླ་མས་ཀྱི་མར་སློབ་མ་ལ་མགོ་སྐོར། སློབ་མས་ཀྱང་བླ་མ་ལ་ཡར་མགོ་སྐོར། དེ་ནི་བླ་སློབ་གཉིས་ཀྱི་བར་དུ་ལ་ཡང་དམ་ཚིག་ཉམས་པའི་གི་ལས་ཁོ་ན་བསགས། དེ་ནི་གཅིག་གིས་ཆོས་ལ་ལོག་པར་ལྟ། བརྒྱུད་པ་ལ་ཡང་ལོག་པར་ལྟ། བླ་མ་དགེ་བའི་བཤེས་གཉེན་ལ་ལོག་པར་ལྟ། ཆོས་བརྒྱུད་པར་དང་བཅས་པ་ཐམས་ཅད་ལ་ཡང་ལོག་པར་ལྟ་ཡོང་དུས་དེ་ནི་གཅིག་བློ་དཀོན་མཆོག་ལ་གཏད་ཡ་ཡོད་མ་རེད། བློ་བླ་མ་ལ་གཏད་ཡ་ཡོད་མ་རེད། ང་ཚོ་ཆོས་ཉམས་ལེན་བྱེད་ཟེར་བའི་སྐབས་སུ་བློ་བླ་མ་ལ་གཏད་དགོས་པ་རེད། བླ་མ་དུས་གསུམ་སངས་རྒྱས་རེད། བླ་མ་སངས་རྒྱས་རེད། བླ་མ་ཆོས་རེད། བླ་མ་དགེ་འདུན་རེད། བླ་མ་ཡི་དམ་རེད། བླ་མ་ཆོས་སྐྱོང་རེད་བསམ་པའི་གི་དཀོན་མཆོག་ཀུན་འདུས་རྩ་གསུམ་ཀུན་འདུས་ཀྱི་བདག་ཉིད་ལ་བསམ་བློ་བཏང་དགོས་པ་རེད། དེ་ནི་ཡོང་གི་མི་འདུག་ག་རེ་ཟེར་ན་བླ་མ་ལ་ཡ་ཞེ་སྡང་། བླ་མ་ལ་ཕྲག་དོག་བླ་མ་ལ་འགྲན་སེམས་སྐྱེ་གི་འདུག་བླ་མ་རང་ཉིད་ཀྱིས་ཡང་སློབ་མ་སྐྱོང་ཡོང་པའི་སྐབས་སུ་ལ་ཡ་ཆོས་ནས་བཤད་པ་ལྟ་བུའི་གི་ཨ་ནི་སློབ་མ་སྐྱོང་སྟངས་དེ་བྱེད་ཀྱི་མི་འདུག་འབུལ་སྡུད་བྱུང་ན། སྙན་གྲགས་བྱུང་ན། འཁོར་ལོངས་སྤྱོད་མང་པོ་བྱུང་ན། སྙན་གྲགས་བྱུང་ན། ད་དེ་སློབ་མ་དེ་མི་གཞན་གྱིས་འཕྲོག་འགྲོ་གི་འདུག་དང་མི་འདུག་དེ་འདྲ་གི་ཐོག་ནས་ཅིག་ཆགས་སྡང་གི་ཐོག་ནས་སློབ་མ་སྐྱོང་ཡོང་དུས་དེ་ནི་བླ་སློབ་གཉིས་ཀ་དམ་ཚིག་ཉམས། བླ་སློབ་གཉིས་ཀ་གི་ཆོས་ནས་བཤད་པའི་ལག་ལེན་དེ་ཕྱིན་ཅི་ལོག་པ་ཆགས། དེ་ལ་བརྟེན་ནས་གཞན་ཡིད་དང་བ་འདྲེན་ཡ་ད་ག་པར་ཡོད། ཨ་ཁ་ད་འདི་འདྲ་ཅིག་ལ་ད་མ་སྐྱེ་བ་ཤོག་ཀརྨ་པ་རྗེ་འབངས་མི་བསྐྱོད་རྡོ་རྗེ་གིས་དེ་འདྲ་གི་ད་ཅིག་གི་བླ་མ་སྐྱོན་ཅན་དེ་འདྲ་ཅིག་དང་སྐར་མ་གཅིག་ཡང་བསྡད་མ་དགོས་པ་ཤོག་ཟེར་སྨོན་ལམ་བསྐྱོན་ཡོད་རེད། དེ་འདྲ་ཡིན་དུས་དེ་འདྲ་གི་ཅིག་གི་ཆོས་སྟོན་ས་དེ་ལ་ནམ་ཡང་འགྲོ་མ་དགོས་པ་ཤོག་དེ་འདྲ་གི་ཆོས་གྲྭ་ལ་ཡང་འགྲོ་མ་དགོས་པ་ཤོག་ཟེར་སྨོན་ལམ་བསྐྱོན་གི་ཡོད་རེད། འདི་ག་པར་ཐུག་ཡོད་རེད་ཟེར་ན་ཀུན་སློང་ངན་པ། སྤྱོད་ལམ་ངན་པ། བསམ་པ་ངན་པ། སྦྱོར་བ་ངན་པ་གཅིག་གི་ཐོག་ནས་ཆོས་བཤད། བསམ་སྦྱོར་ངན་པ་གཅིག་གི་ཐོག་ནས་དགེ་རྩ་སྒྲུབ་པའི་གི་བཟོ་བསྟན། བསམ་སྦྱོར་ངན་པ་གཅིག་གི་ཐོག་ནས་དགེ་བ་རླབས་ཆེན་སྒྲུབ་ཀྱི་ཡོད་པའི་གི་གྲགས་པ་ངན་པ་ཅིག་སྒྲུབ་བསྡད་པ་ལ་བརྟེན་ནས་དེ་ཆོས་གནད་དུ་འགྲོ་གི་མི་འདུག་ཆོས་ཆོས་སུ་སོང་མ་སོང་ཟེར་ཡ་དེ་བསམ་བློ་རྣམ་པར་དག་པ། ཀུན་སློང་རྣམ་པར་དག་པ། སྦྱོར་བ་རྣམ་པར་དག་པ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡང་ཨ་ནི་གཅིག་གི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་གཟིགས་པ་ཡིན་ན་ཡང་ཨོ་འདི་དགེ་བ་བླ་མེད་སྒྲུབ་ཀྱི་འདུག་དགེ་བ་ཡང་དག་པ་སྒྲུབ་ཀྱི་འདུག་དགོངས་ཐུབ་ཡ་གཅིག་གི་ཐུགས་ཀྱི་དགྱེས་པ་སྐོང་ཐུབ་པ་ཅིག་དགོས་ཀྱི་འདུག་སེམས་ཅན་ཡིན་ན་ཡང་ཆོས་ཚིག་གཅིག་ཐོས་པ་ཡིན་ན་ཡང་ཨོ་ངམ་དེ་ཁ་སང་ལས་དེ་རིང་དྲག་སོང་། དེ་རིང་ལས་སང་ཉིན་དྲག་གི་འདུག་བསམ་བསམ་འདྲ་བོ་ཆོས་ལ་ཡང་བློ་ཁ་ཕྱོགས། དེ་བྱས་ཡོང་དུས་ཆོས་ཀྱི་བྱིན་རླབས་དང་ནུས་པ་དེ་མཐོང་ཐོས་ཐོག་ལ་ཡང་ཉམས་སུ་མྱོང་ཐུབ་པ་ཡིན་དུས་ཀུན་ལ་ཡང་ཕན་པའི་གི་རྩ་བ་དེ་ཡོང་གི་རེད། དེ་འདྲ་ཡིན་དུས་མགོ་རྙོག་ཚ་པོ་གང་ཡང་མ་རེད། ང་ཚོས་དུས་རྒྱུན་ཆོས་སྒྲུབ་ཟེར་བ་ཨའོ་ད་དེ་ལྟར་དཀའ་ལས་ཁག་པོ་རེད། ཆོས་སྒྲུབ་ཡ་ཟེར་ན་མགོ་རྙོག་ཚ་པོ་རེད་ཤག་ཆོས་སྒྲུབ་ཡ་ཟེར་ན་དཀའ་ལས་ཁག་པོ་རེད་ཤག་ཟེར་གྱི་ཡོད་རེད་དེ། དཀའ་ལས་ཁག་པོ་མ་རེད། དཀའ་ལས་ཁག་པོ་ཡོང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་རང་གིས་གཟབ་གཟབ་མ་བྱེད། བག་ཡོད་མ་བྱེད། དྲན་ཤེས་མ་བྱེད། ཆོས་ལ་ཡང་སྤྲོ་བ་མེད། ཆོས་ལ་ཡང་གུས་པ་མེད། ཆོས་ལ་ཡང་ཅིག་གི་དེ་ལ་ཡང་བརྩི་མཐོང་མེད་པ་ཡིན་དུས། དེ་ནི་ཅིག་གི་དེའི་ཕྱིར་གྱི་མདུན་དུ་རྩྭ་བཞག་པ་ལྟ་བུ་ཆགས་སོང་བ་ཡིན་དུས་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། བློ་དེ་ཆོས་སུ་དངོས་གནས་ཡང་དག་པར་གཏད། ལས་སུ་རུང་བའི་གི་བློ་དེ་ཡི་སྟེང་ནས་བརྟག་ཞིང་དཔྱད་ཅིང་ཉམས་ལེན་བྱེད་ཀྱི་ཡིན་ན་ཆོས་སྒྲུབ་པ་ལས་ལས་སླ་བ་ཡོད་མ་རེད། འོ་དེ་འདྲ་ཞིག་ཐོག་ནས་འགྲོ་དགོས་པ་རེད། ད་ཚུར་བསྡུས་པ་ཡིན་ན་དེ་རེད་ཤག་ད་ཚིག་རེ་བཞིན་དུ་ཞུ་མ་དགོས་པ་བྱས། འོ་ལགས་སོ། ད་དེ་ལྟར་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་དང་18་པོ་ཉི་ཚེ་ཉིན་གུང་2་དང་18་པོ་དམྱལ་ཁམས་18་ཅེས་བྱ་སྟེ། དེ་དག་གི་གྲངས་དང་ཚེ་ཚད་སྡུག་བསྔལ་དེ་རེ་སྐྱེ་བའི་རྒྱུ་ལ་སོགས་པ་ཞིབ་ཏུ་ཤེས་པར་བྱས་ནས། དེ་རེ་སྐྱེ་བའི་སེམས་ཅན་ལ་སྙིང་རྗེ་བསྒོམས་ནས་རང་གཞན་ཐམས་ཅད་ཕྱིན་ཆད་དེར་མི་སྐྱེ་བའི་ཐབས་ལ་འབད་དགོས་པ་ཡིན། དེ་ལྟར་མ་ཡིན་པར་གོ་ལོག་དང་ཐོས་པ་བཞག་ནས་ཉམས་སུ་མ་བླངས་ན་སླར་ཆོས་འབྲེལ་ངག་བཅད་ཀྱི་རྒྱུ་རུ་འགྲོ། དམ་པས་སྨོད་ཅིང་མཁས་པས་ཁྲེལ་བའི་གནས་སུ་འགྱུར་ཏེ། སྔོན་བླ་མ་ཞང་རིན་པོ་ཆེའི་དྲུང་དུ་དགེ་སློང་སྤྱོད་ལམ་མཛེས་པ་ངག་འཆལ་ཆེ་བ་ཞིག་རྒྱབ་ཏུ་བྱུང་བ་ལ། དགེ་སློང་ཁྱོད་ཀྱིས་ཆོས་གྱིས་ཤིག་གསུངས་པས་ཆོས་མང་པོ་ཐོས་པ་ཡིན། འོ་ན་དམྱལ་ཁམས་18་བྱ་བ་དེ་གང་ཡིན་གསུངས་པས། ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་དང་16་ཀརྨ་པ་ཞྭ་དམར་ནག་2་དང་18་ཡིན་ཟེར་མཁན། ཁོང་ཀརྨ་པ་ལ་མི་དགོས་པའི་དམྱལ་བའི་གྲངས་སུ་བརྩིས་པ་མ་ཡིན་ཀྱང་། ཉི་ཚེ་དང་ཉིན་གུང་2་པོ་མིང་ནས་བརྗེད། ཀརྨ་པ་ཞྭ་དམར་ནག་2་ནི་དེ་དུས་གྲགས་ཆེན་པོ་ཡོད་པས་བབ་ཅོལ་དུ་བགྲངས་པར་འདུག་དེ་ལྟ་བུ་བྱུང་ན་ཆོས་ཞུ་ནས་ཉམས་སུ་ལེན་པ་ལྟ་ཅི། ཚིག་ཙམ་ཡང་མི་ཤེས་པ་ནི་ངོ་ཚ་བའི་གནས་ཡིན་ནོ། ངན་སོང་གི་གནས་གཉིས་པ་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་ནི། སྤྱིར་ཡི་དྭགས་ལ་བྱིངས་ལ་གནས་པ་དང་མཁའ་ལ་སྤྱོད་པའི་ཡི་དྭགས་གཉིས་ཡོད། དང་པོ་ལ་ཡང་ཕྱི་ཡི་སྒྲིབ་པ་ཅན་དང་ནང་གི་སྒྲིབ་པ་ཅན། མགོ་སྒུར་གྱི་སྒྲིབ་པ་ཅན་ལ་སོགས་པ་ཡོད་པ་ལས། ཕྱི་ཡི་སྒྲིབ་པ་ཅན་ནི་ལོ་གྲངས་བརྒྱ་ཕྲག་མང་པོའི་བར་དུ་ཆུ་ཡི་མིང་ཙམ་ཡང་ཐོས་མ་མྱོང་བས་ཤིན་ཏུ་བཀྲེས་ཤིང་སྐོམ་པས་གདུང་། དུས་རྟག་ཏུ་བཟའ་བཏུང་ཞིག་དོན་དུ་གཉེར་བ། རྙེད་ནས་འགྲོ་ཡང་ཅུང་ཟད་ཀྱང་མི་རྙེད། རེས་འགའ་རྒྱང་རིང་པོ་ན་ཆུ་ཀླུང་ཆེན་པོ་རེ་འབབ་པ་མཐོང་ནས་ཡན་ལག་གི་ལྷུ་ཚིགས་འཕྲོག་ཅིང་ལྟོ་བ་མི་ཐེག་པར་སྡུག་བསྔལ་ཞིང་ཐང་ཆད་དུ་ཕྱིན་པས་གྲོང་དུ་སླེབས་ཚེ་ཆུ་ཐམས་ཅད་སྐམ། འགྲམ་པ་ཙམ་དུ་ལུས་ནས་ཤིན་ཏུ་སྡུག་བསྔལ་བ་དང་། ཡང་རྒྱང་རིང་པོ་ནས་ལྗོན་ཤིང་ཐོག་དགུ་ཅན་མཐོང་བས་སྔར་བཞིན་སོང་སྟེ་དྲུང་དུ་སླེབས་པ་ན་སྐམ་ནས་ཕྲ་མའི་སྡོང་པོ་ཆེན་པོར་འགྱུར་བ་དང་། ཡང་བཟའ་བཏུང་ལོངས་སྤྱོད་བཟང་པོ་མང་པོ་མཐོང་ཡང་དྲུང་དུ་ཕྱིན་པའི་ཚེ་སྐྱེས་བུ་གོ་མཚོན་ལྡན་པ་མང་པོས་བསྲུང་བས། དེ་ནི་ཚུན་ཆད་དེ་བཞིན་སྡུག་བསྔལ། དབྱར་གྱི་དུས་སུ་ནི་ཟླ་བ་ཡང་ཚ་ཞིང་བསིལ་བ་དང་། དགུན་ནི་ཉི་མ་ཡང་ཤིན་ཏུ་གྲང་ཞིང་བསིལ་བས་ལྷག་པར་གདུང་བ་སོགས་ཏེ། སྔོན་ནི་གྲོ་བཞིན་གྱི་ཡི་དྭགས་ཀྱི་ཡུལ་དུ་ཕྱིན་པས། ཡི་དྭགས་ཀྱི་ཟས་ནི་དུག་གི་ཚད་པས་ཕོག་སྟེ་ཁོང་ཞལ་ཤིན་ཏུ་སྐོམ་ནས། ཕོག་སྟེ་ཁོང་ཞལ་ཤིན་ཏུ་སྐོམ་ནས་ལྕགས་ཀྱི་མཁར་ཆེན་པོ་ཞིག་གི་སྒོ་ན་སྐྱེས་བུ་མདོག་ནག་ལ་མིག་དམར་བ་འཇིགས་སུ་རུང་བ་ཞིག་འདུག་པ་ལ་ཆུ་གར་ཡོད་ཅེས་དྲིས་པས། ཡི་དྭགས་སྡོང་དུམ་མེས་ཚིག་པ་འདྲ་བ་མང་པོ་འདུས་ནས། འོ་སྐྱེས་བུ་ཆེན་པོ་ཕུན་སུམ་ཚོགས་པ་ཆུ་སྩོལ་ཟེར། ཁོང་གིས་ངས་ཀྱང་ཆུ་མ་རྙེད་པ་ཡིན། ཆུ་སྩོལ་ཅེས་པས། ཁྱེད་ཅི་ཟེར། ངེད་རྣམས་ལུང་པ་འདིར་སྐྱེས་ནས་ལོ་གྲངས་12་ཡིན། ཆུ་ཡི་མིང་ཙམ་ཡང་ད་རེས་ལས་ཐོས་མ་མྱོང་ཟེར་བ་ལྟ་བུའོ། ནང་གི་སྒྲིབ་པ་ཅན་ནི་ཁ་ཁབ་ཀྱིས་མིག་ཙམ་པའི་རྒྱ་མཚོ་ཆེན་པོ་ཆུ་བཏུང་ཡང་མགྲིན་པ་རྟ་རྔ་ཙམ་པའི་ནང་དུ་མ་ཚུད་པའི་བར་ཁ་ཡི་དུག་གིས་སྐམ་པ་དང་། ཅུང་ཟད་རེ་མགྲིན་པ་ཚུད་ཀྱང་ལྟོ་བ་ཡུག་ཡུག་ཙམ་པོ་ཡོད་པས་མི་ཁེངས་པ་དང་། ལྟོ་བ་དེ་ཙམ་རེ་ལྟོ་བར་སོང་ན། མཚན་མོའི་རིང་དེ་ལ་མེ་འབར་ནས་གློ་སྙིང་ནང་ཁྲོལ་ཐམས་ཅད་བསྲེགས་པའི་སྡུག་བསྔལ། ནང་ཁྲོལ་ཐམས་ཅད། གློ་སྙིང་ནང་ཁྲོལ་ཐམས་ཅད་བསྲེགས་པའི་སྡུག་བསྔལ་བ་དང་། འགྲོ་བར་འདོད་པའི་ལྟོ་བ་ཡུག་ཡུག་ཙམ་པ་ཡན་ལག་འཇག་ཆ་ཙམ་ཀྱང་མི་ཐེག་པ་ཤིན་ཏུ་སྡུག་བསྔལ་བའོ། མགོ་སྒུར་གྱི་སྒྲིབ་པ་ཅན་ནི་ཡི་དྭགས་རེ་རེའི་ལུས་ལ་མང་པོས་ཚང་བཅད་ནས་ཟ་བར་བྱེད་པ་ལ་སོགས་པ་ཡིན་ལ། དེ་ལས་གཞན་ཡང་སྐྱིད་སྡུག་གི་རྣམ་གྲངས་མ་ངེས་པ་ལའང་དུ་མ་ཡོད་དོ། སྔོན་ནི་གྲོ་བཞིན་གྱི་སྣང་བ་ཡང་ཡི་དྭགས་ཀྱི་ཡུལ་དུ་བྱོན་སྐབས་གཞལ་མེད་ཁང་ཞིག་ན་བུད་མེད་གཟུགས་བཟང་བ་མཛེས་པ་ལྟ་ན་སྡུག་པ་རིན་པོ་ཆེ་ཡི་རྒྱན་གྱིས་སྤྲས་པ་ཞིག་གིས། ཁྲི་ཡི་རྐང་པ་ཞིག་ལ་ཡི་དྭགས་ཤིག་བཏགས་ཤིང་། དེར་གྲོ་བཞིན་སྐྱེས་ལ་ཟན་བྱིན་ནས། ཡི་དྭགས་འདི་རྣམས་ཁྱེད་ལ་ཟན་སློང་ན་ཅུང་ཟད་ཀྱང་མ་བྱིན་ཟེར། གྲོ་བཞིན་སྐྱེས་ཀྱིས་ཟན་ཟ་བའི་ཚེ་ཡི་དྭགས་སློང་བ་ན་གཅིག་ལ་བྱིན་པས་ཕུབ་མར་གྱུར། ཡང་གཅིག་ལ་བྱིན་པས་ལྕགས་ཀྱི་ཐོ་ལུམ་ཟ་བར་གྱུར། དེ་བཞིན་དུ་གཅིག་ལ་རང་གི་ཤ་དང་གཅིག་ལ་རྣག་ཁྲག་ཏུ་གྱུར་པའི་བུད་མེད་དེ་འོངས་ནས་ཁྱོད་ལ་ཁོ་མོས་མ་བྱིན་མ་ལེན་བསམ་མོ། ཁོ་མོ་སྙིང་རྗེ་ལས་ཁྱོད་ཀྱི་སྙིང་རྗེ་ལྷག་གམ་ཟེར་བ་ལ། འདི་ལྟར་ཁྱོད་ལ་ཅི་ཉེས་བྱས་པས། འདི་ནི་ཁོ་མོའི་ཁྱིམ་ཚང་ཡིན། འདི་ནི་བུ་ཡིན། འདི་ནི་མནའ་མ་ཡིན། འདི་ནི་བྲན་མོ་ཡིན་ཟེར། ཁྱེད་ཅག་ལ་གང་གིས་འདི་འདྲ་སྤྱད་བྱས་པས། འཛམ་བུ་གླིང་གི་མི་རྣམས་ནི་ཡིད་ཆེས་པའི་སྐལ་བ་ཡིན་པས་ཡིད་མི་ཆེས་སོ། ཁོ་བོས་མངོན་སུམ་དུ་མཐོང་ན་ཇི་ལྟར་ཡིད་མི་ཆེས་བྱས་པས། དེ་ན་ཁོ་མོ་ནི་གནས་པའི་གྲོང་གི་བྲམ་ཟེ་མོ་ཡིན་ཏེ། གོས་ལ་བབས་པའི་ནུབ་མོ་ཟས་བཟང་པོ་དང་སྟ་གོན་བྱས་པའི་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་བསོད་སྙོམས་ལ་བྱོན་པ། ཁོ་མོ་དད་པ་ཅན་ནི་བསོད་སྙོམས་ལ་ཕུལ་ཏེ། ཁྱིམ་ཐབ་རྗེས་སུ་ཡི་རང་བ་འབུལ་དུ་བཅུག་ནས་དགའ་བར་འོང་སྙམ་པའི་རྗེའི་སྲས་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་བསོད་སྙོམས་ལ་ཕུལ་བའི་རྗེས་སུ་ཡི་རང་བ་ཕུལ་ཅིག་ཅེས་པས། དེའི་འཕྲོ་ནས་ཇི་སྲིད་བྲམ་ཟེ་རྣམས་ལ་མ་ཕུལ། གཉེན་བཤེས་རྣམས་ཀྱིས་སྲི་ཞུ་མ་བྱས་པར་ཁྱོད་ཀྱི་དགེ་སྦྱོང་མགོ་རེག་དེ་ལ་བསོད་སྙོམས་ཕུལ་འདི་རྣམས། མགོ་རེག་དེ་ཕུབ་མ་ཅིའི་ཕྱིར་མི་རྔམ་ཟེར། དེ་བཞིན་དུ་བུ་ལ་བྱས་པས་དེ་ཡང་ཁྲོས་ཏེ་མགོ་རེག་དེ་ཅིའི་ཕྱིར་ལྕགས་ཀྱི་ཐོ་ལུམ་མི་ཟ་ཟེར། དེའི་ནུབ་མོ་ཁོ་མོའི་གཉེན་དེ་རུ་ཁོ་མོ་ལ་ཟ་མ་བཟང་པོ་རྣམས་བསྐུར་བར་མནའ་མས་མོ་རང་གིས་ཟོས་ནས་ངན་པ་རྣམས་ང་ལ་བྱིན། ངའི་ཟ་མ་བཟང་པོ་རྣམས་ཟོས་ནས་ངན་པ་རྣམས་ནི་ང་ལ་མ་བྱིན་ནམ་དྲིས་པས། དེས་ངས་ཁྱོད་ཀྱི་ཟས་ཟ་བ་ལས་རང་གི་ཤ་ཅིའི་ཕྱིར་མི་ཟ་ཞེས་རྫུན་དུ་སྨྲ་ཞིང་། དེ་བཞིན་དུ་ཁོ་མོའི་གཉེན་རྣམས་ལ་ཟས་བསྐུར་བར་ངུ་ཞིང་བྲན་མོས་ཟོས་ནས། བྲན་མོས་ཟོས་ནས་ངས་ཁྱོད་ཀྱི་ཟས་མ་བསྐུར་བ་ལས་རྣག་ཁྲག་ཅི་ཞིག་ལ་ཡོང་ཞེས་སྨྲ་བ་རྣམས་ནི་བདག་གིས་སེམས་ཅན་འདི་དག་རང་རང་གི་ལས་ཀྱི་འབྲས་བུ་ཉམས་སུ་མྱོང་བ་དེ་དཔྱད་ཅིང་ལྟ་བར་ཆུག་ཅིག་སྙམ་པའི་ཡི་དྭགས་ཐུགས་མོ་ཅིག་སྐྱེས། དེ་མིན་ན་འཕགས་པ་བསོད་སྙོམས་ཕུལ་བས་33གྱི་ལྷར་སྐྱེ་བ་ཡོད་པ་ཡིན། ཕྱིས་ཡང་གནས་པའི་གྲོང་དུ་མགྲོན་བདག་གི་བུ་མོ་སྨད་འཚོང་བྱེད་པ་དེ་ལ་ཁྱོད་ཀྱི་ཕ་མ་སོགས་ངས་མཐོང་བ་དེ་ག་ན་རེ། ལས་འདི་ཡི་འབྲས་བུ་ནི་ཡིད་དུ་མི་འོང་བ་ཡིན་གྱི་དམ་པ་མ་ཡིན་པས་ཁྱོད་སྡིག་པ་དེ་སྤོངས་ཤིག་ཞེས་ཟེར་རོ། ཞེས་གསུངས་ཤིང་། དེ་ཡིད་མ་ཆེས་ན་ཁྱོད་ཀྱི་སྔོན་བྱིས་པའི་ཁང་པ་ན་ལྕགས་ཟངས་གསེར་གྱིས་གང་བ་ཞིག་དང་གསེར་གྱི་འཁར་བ་ཞིག་དང་རིལ་བུ་སྤྱི་བླུགས་ཡོད་ཅིང་རི་དྭགས་ཆུང་བ་དུས་དུས་སུ་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་ལ་བསོད་སྙོམས་ཕུལ་ནས་བདག་ཅག་གི་མིང་ནས་ཕྱུང་སྟེ་ཡོན་ནི་བསྔོ་བ་བྱོས་ཤིག་དང་དེའི་ལས་དེ་བསྲབས་པ་དང་ཡོངས་སུ་ཟད་པར་འགྱུར་རོ་ཞེས་ཟེར་རོ། དེ་བཞིན་དུ་སློབ་དཔོན་ཛེ་ཏ་རིར་ལྗོངས་རྒྱུར་ཕྱིན་པས་ཡི་དྭགས་མོ་གཟུགས་མི་སྡུག་པ། ཕྲུ་གུ་ལྔ་བརྒྱའི་ཨ་མར་གྱུར་པ་ཞིག་གིས་སློབ་དཔོན་ལ་ང་ཡི་ཁྱོ་བོ་རྡོ་རྗེ་གདན་དུ་ཟས་འཚོལ་བ་ལ་སོང་ནས་ལོ་12ཡིན་ཀྱང་མ་བྱུང་ཅེས་དེར་བྱོན་ན་ཁྱོད་མྱུར་དུ་མ་འོངས་ན་ཕྲུ་གུ་རྣམས་ལ་བཀྲེས་ནས་འཆི་འོང་གསུངས་ཤིག་ཟེར། ཁྱོད་ཀྱི་འཆི་འཕོ་དེ་ཇི་ཞིག་ལྟ་བུ་ཡོད། ཡི་དྭགས་ཐམས་ཅད་འདྲ་བར་འདུག་པས་ངས་ཤེས་སམ་གསུངས་པས། ནོར་མི་དགོས་ཏེ་ཁ་ཆེ་བ་སྣ་ཉག་པ་མིག་ཞར་བ་གཟུགས་མི་སྡུག་པའི་མཚན་མ་དགུས་བརྒྱན་པ་ཞིག་ཡོད་ཟེར། ཁོང་རྡོ་རྗེ་གདན་དུ་བྱོན་པའི་དགེ་ཚུལ་ཞིག་གིས། གཏོར་ཤུལ་དང་གཏོར་ཟན་མང་པོ་ཞིག་གི་ཐོག་ནས་སོང་བ་ལ་ཡི་དམ་དབང་པོ་རུབ་བརྒྱབ་པའི་ཁྲོད་ན་ཁོ་རང་འདུག་ཆུང་མས་ཕྲེང་སྐོར་རྣམས་བསྐྱལ་བས་ངས་ལོ་12་སུ་མྱོང་ཡང་སྐོར་ཅིག་དགེ་སློང་ཡང་དག་པ་ཞིག་གིས་སྣབས་ལུད་ཅིག་དོར་བ་ལ་ངས་ཡི་དམ་དབང་པོ་རུབ་བརྒྱབ་པས་ཅུང་ཟད་རྙེད་པ་ལ་གང་ཡང་མ་རྙེད་པ་ལ་ཟེར། ཁོ་རང་སྣབས་ལུད་རྩོད་ས་ནས་ཡི་དྭགས་གཞན་གྱི་ལུས་ལ་རྨ་མང་པོ་བཏོད་འདུག་གསུངས། དེ་བཞིན་དུ་ཡི་དྭགས་ཀྱི་གནས་རིས་གང་དུ་སྐྱེས་ཀྱང་བཀྲེས་སྐོམ་གཙོ་བོར་གྱུར་པའི་སྡུག་བསྔལ་སྣ་ཚོགས་ཀྱིས་གདུངས་པའི་ཚུལ་ལ་སེམས་ཐོག་ལ་བླངས། ད་ལྟ་རང་རེ་སྔ་དྲོ་ཙམ་ཟས་མ་ཟོས་ཀྱང་། ཟ་མ་མ་ཟོས་ཀྱང་སྡུག་བསྔལ་ཇི་འདྲ་བ་ཞིག་འདུག་ལོ་གྲངས་མང་པོའི་བར་དུ་ཆུ་མིང་ཙམ་ཡང་མི་ཐོས་པའི་གནས་སུ་སྐྱེས་ན་ཇི་ལྟར་བྱེད། དེར་སྐྱེ་བའི་རྒྱུ་ཡི་གཙོ་བོ་སེར་སྣ་དང་། འབྱུང་གེགས་ཡིན་པས་བདག་གིས་ཀྱང་དེ་ལྟ་བུའི་ལས་བསགས་པ་གྲངས་ཀྱིས་མི་ཆོད། དེ་ནས་དེ་ལྟ་བུའི་གནས་རིས་སུ་ཅི་ནས་ཀྱང་མི་སྐྱེ་བ་ཞིག་བྱེད་དགོས་སྙམ་པ་སོགས་སྙིང་ཐག་པ་ནས་འབྱུང་བ་གྱིས་སོང་ཚང་བ་བསྒོམ་མོ། གཉིས་པ་མཁའ་ལ་རྒྱུ་བ་ནི་བཙན་དང་རྒྱལ་པོ་བཤེས་སྤྲིང་འབྱུང་པོ། མ་མོ་ཐེའུ་རང་ལ་སོགས་པ་རྣམས་དང་དེ་དག་ཡང་དུས་རྟག་ཏུ་འཇིགས་སྐྲག་དང་ཁྲོ་སྣང་འབའ་ཞིག་ལ་སྤྱོད། རྟག་ཏུ་བསམ་པ་ངན་པ་ལ་གནས་པའི་གཞན་ལ་གནོད་པའི་ལས་ཁོ་ན་ལ་བརྩོན་ཞིང་ཤི་མ་ཐག་དམྱལ་བ་ལ་སོགས་པ་ངན་སོང་གི་གཏིང་དུ་འགྲོ་བ་མང་། ཁྱད་པར་ཞག་བདུན་ཕྲག་རེའི་མཚམས་སུ་སྔར་རང་ཉིད་ནད་དང་མཚོན་དང་འགག་ལ་སོགས་པ་གང་གིས་ཤི་བའི་སྡུག་བསྔལ་དེ་ཉིད་མྱོང་ནས་དེ་གཞན་ལ་སྤོ་བར་འདོད་པས་གང་དུ་ཕྱིན་པ་དེར་ཡང་གནོད་ཅིང་རང་ལ་མི་ཕན། སྔོན་གྱི་མཛའ་བཤེས་དང་ཉེ་དུ་ལ་སོགས་པའི་དྲུང་དུ་དགའ་བས་ཕྱིན་ཀྱང་དེ་དག་ལ་ནད་དང་སྨྱོ་འབོག་ལ་སོགས་པ་མི་འདོད་པའི་སྡུག་བསྔལ་འབྱུང་། སྔགས་པ་ནུས་པ་ཅན་གྱིས་མནན་སྲེག་འཕང་གསུམ་བྱས་པས་ས་འོག་མུན་པའི་གནས་སྐབས་བསྐལ་པའི་བར་དུ་མནན་པ་དང་སྦྱིན་སྲེག་གི་མེ་ལ་བསྲེགས་པ་དང་། ཡུངས་ཐུན་དང་རྡོ་ཕྱེ་སོགས་ཀྱིས་དྲ་བ་བརྒྱབ་པ་ན་མགོ་བོ་ཚལ་པ་བརྒྱར་འགས་ཤིང་ལུས་དུམ་བུ་སྟོང་དུ་འགྲོ་བ་སོགས་རྟག་ཏུ་སྡུག་བསྔལ་བ་ཁོ་ན་ལས་མ་འདས། དགུན་ནི་ཉི་མ་གྲང་ཞིང་དབྱར་ཟླ་བ་ཡང་ཚ་བ་ལ་སོགས་པ་ལོག་པའི་སྣང་བ་རྣམས་ཀྱང་ཡི་དྭགས་སྤྱི་དང་མཐུན་པར་འཆར། ཁ་ཅིག་བྱ་དང་ཁྱི་ལ་སོགས་པའི་གཟུགས་སུའང་ཡོད་པས་གཟུགས་བྱད་ཡིད་དུ་མི་འོང་བ་སོགས་སྡུག་བསྔལ་གྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་ལ་སྤྱོད་པ་ཡིན་པས་དེ་དག་གི་སྡུག་བསྔལ་ཀྱང་རང་ཐོག་ཏུ་བླངས་ཏེ་དེ་རིགས་སྐྱེ་བའི་སེམས་ཅན་ལ་བྱམས་པ་དང་སྙིང་རྗེ་བསྒོམ་པ་སོགས་རྒྱུ་དངོས་རྗེས་སུ་ཚང་བ་ཉམས་སུ་བླང་ངོ་། ངན་སོང་གི་གནས་གསུམ་པ་དུད་འགྲོ་ལ་ཡང་བྱིངས་ན་གནས་པ་དང་ཁ་འཐོར་བ་གཉིས་ལས། དང་པོ་ནི་མཐའ་ཡས་རྒྱ་མཚོ་ཆེན་པོ་ནང་ན་ཉ་དང་ཆུ་སྲིན་དང་དུང་དང་སྦལ་པ་དང་འབུ་སྲིན་ལ་སོགས་པ་ཆང་འགག་གི་སྦང་མ་ཞིག་གཅིག་གཅིག་ཡོད་པ་ལ་སྦྲུལ་དང་ཆུ་སྲིན་ལ་སོགས་པ་ཆེ་བ་རི་རབ་ལ་ལན་འོས་པར་བྲིས་པ་དང་ཆུང་བ་རྡུལ་ཕྲན་དང་ཁབ་རྩེ་ལྟ་བུ་བབ་ལ་ཡོད་ཅིང་ཆེས་ཆེ་ཆུང་ཆུང་རྣམས་འཇུ་མི་བྱེད། ཆུང་ཆུང་གིས་ཆེན་པོ་རྣམས་མཐའ་མར་འབིགས་ཤིང་ཟ། སྲོག་ཆགས་ཆེ་བ་རེ་རེའི་ལུས་ལ་ཆུང་བ་དུ་མས་ཚང་བཅས་ནས་ཟས་སུ་བྱེད་པ་དང་གླིང་བར་ཉི་མ་མི་ཤར་བའི་གནས་སུ་སྐྱེས་པས་རང་གི་ཡན་ལག་དང་ཉིང་ལག་བརྐྱང་བསྐུམ་བྱེད་པ་ཙམ་ཡང་མི་མཐོང་བར་ཤིན་ཏུ་སྡུག་བསྔལ་བླུན་ཞིང་གཏི་མུག་པས་སྤང་བླང་གི་གནས་ཐམས་ཅད་ལ་རྨོངས་ཏེ་སྡུག་བསྔལ་མུ་མཐའ་མེད་པའི་གནས་སུ་སྐྱེ་བ་ཡིན། ཁ་འཐོར་བའི་དུད་འགྲོ་ལྷ་དང་མི་ཡི་ཡུལ་ན་ཡོད་པ་རྣམས་ཀྱང་བླུན་རྨོངས་དང་བཀོལ་སྤྱོད་ཀྱི་སྡུག་བསྔལ་ཁོ་ན་ལ་སྤྱོད། ཀླུ་སོགས་ལ་ཁ་ཏིང་གི་གནོད་པ་དང་བྱད་སྲིན་གྱི་ཆར་འབབ་པ་བླུན་ཞིང་གཏི་མུག་པ་གདུག་རྩུབ་དང་དུག་སོགས་ཡོད་པའི་ཉམ་ཐག་པའོ། ཁྱད་པར་མི་ཡུལ་གྱི་དུད་འགྲོ་མིའི་བདག་ཏུ་མ་སོང་བའི་རི་དྭགས་ལ་སོགས་པ་རྣམས་ནི་འཇིགས་སྐྲག་གི་སྣང་བ་ཁོ་ན་ལ་སྤྱོད། ཟས་ཁམ་གང་ཡང་བག་མི་ཕེབས་པ་བཞིན་དུ་ཟ། གཅིག་གིས་གཅིག་ལ་ཟ་ཞིང་རྔོན་པ་དང་གཅན་གཟན་ལ་སོགས་གསོད་པ་པོ་གྲངས་མང་། འཕྲལ་བྱིའུ་དང་བྱིའུ་འབུ་གསོད་པའི་མཚོན། གཅིག་གིས་གཅིག་གསོད་པའི་ལས་ངན་པ་ཁོ་ན་རྟག་ཏུ་གསོག་རྔོན་པ་ལ་སོགས་པ་རྣམས་ནི་སེམས་ཅན་དེ་དག་མནར་ཞིང་གསོད་པའི་ལས་ཐབས་ལ་མཁས་པས་རྒྱ་དང་རྙི་དང་གོ་ཚེ་དང་མེ་མདའ་ལ་སོགས་པ་གནོད་པ་དུ་མས་ཕྲག་དོག་སྲོག་ལ་རྒོལ། ཁ་ཅིག་རང་གི་ལུས་ལ་སྐྱེས་པའི་རྭ་དང་སྤུ་དང་པགས་པ་ལ་སོགས་པའི་ཆེད་དུ་གསོད་ཅིང་མུ་ཏིག་གི་ཆེད་དུ་ཉ་བྱི་གསོད་པ་དང་མཆེ་བ་དང་རུས་པ་ལ་སོགས་པའི་ཆེད་དུ་གླང་པོ་གསོད་པ། པགས་པའི་ཆེད་དུ་སྟག་གཟིག་དང་སྲམ་དང་ཝ་ལ་སོགས་པ་གསོད་པ་དང་རྟ་རྫིའི་ཆེད་དུ་གླ་བ་དང་ཤ་དང་ཁྲག་གི་ཆེད་དུ་སྤྱང་ལྟོང་ལ་སོགས་པ་གསོད་པ་སོགས་རང་གི་ལུས་ཉིད་ཀྱང་རང་ཉིད་གསོད་པའི་རྒྱུ་རུ་སྐྱེ་བས་ཤིན་ཏུ་སྡུག་བསྔལ་བ། མི་ལ་བརྟེན་པའི་དུད་འགྲོ་རྣམས་ནི་བླུན་ཞིང་གཏི་མུག་པས་གསོད་པའི་ཤེད་མེད། རལ་གྲི་ཐོགས་ཏེ་གྲོང་དུ་སླེབས་ནས་སླེབས་ཀྱང་མིག་སྔོ་རེ་ཅེ་རེ་ལྟ་བ་ལ་བྲོས་པ་ཙམ་ཡང་མི་ཤེས། དེ་བཞིན་དུ་ཞོ་བཞོ་བ་དང་ཁལ་འགེལ་བ་དང་བྱ་གཅོད་པ་དང་སྣ་འབིགས་པ་དང་རྨོན་རྨོ་བ་ལ་སོགས་པ་བཀོལ་སྤྱོད་ཀྱི་རྣམ་གྲངས་འདི་མ་མྱོང་སྙམ་པ་གཅིག་ཀྱང་མེད། རྟ་ཁལ་སོགས་རྒྱབ་ཐམས་ཅད་དམར་སོང་ཡང་། ད་དུང་ཡང་ཁ་ལ་འགེལ་བ་དང་ཞོན་ནས་འགྲོ་བ་སོགས་བྱེད། ཞོན་ནས་འགྲོ་བ་སོགས་བྱེད། འགྲོ་མ་ནུས་ཙ་ན་ལྕག་གིས་བྲབས་ཤིང་སྡོད་དེ། དེ་རྣམས་ལ་དཀའ་ཚེགས་དང་ན་ཚ་ཡོད་སྙམ་པ་ནི་མི་བྱེད། གནག་ཕྱུགས་དང་ལུག་རྣམས་ནི་རྒས་ནས་འཆི་བ་ལ་མ་ཐུག་གི་བར་དུ་བེད་སྤྱད། རྒས་ཙ་ན་རང་གིས་གསོད་པ་ཡང་གཞན་ལ་མཚུངས་པ་གང་ཡིན་གྱི་སྒོ་ནས་ཐམས་ཅད་ཀྱང་གཤེད་སུ་བབས་ནས་རང་བཞིན་གྱིས་འཆི་བ་ལ་གཅིག་ཀྱང་མེད། དེ་ལྟ་བུའི་སྡུག་བསྔལ་ལ་བསམ་གྱིས་མི་ཁྱབ་པ་ལ་སྤྱོད་པ་ཡིན་པས་དེ་ལྟར་སྡུག་བསྔལ་བའི་སེམས་ཀྱང་མཐོང་ཙ་ན་དེ་རང་ཉིད་ཡིན་པའི་བློ་བཞག་ནས་སྡུག་བསྔལ་ཅི་ཙམ་འདུག་ལ་སོགས་པ་ཞིབ་ཏུ་བསམས་ནས་དུད་འགྲོའི་གནས་སུ་སྐྱེས་པ་སྤྱི་ལ་སྙིང་རྗེ་དྲག་པོ་བསྒོམ་ཞིང་ཁྱད་པར་རང་ལ་བརྟེན་པའི་དུད་འགྲོ་སུ་ཡོད་ན་བྱམས་བརྩེས་སྐྱོང་བ་དང་ཐ་ན་འབུ་སྦྲང་དང་སྲོག་ཆགས་ཕྲ་མོ་ཚུན་ཆད་ལ་ཡང་བདེ་སྡུག་གི་ཚོར་བ་མེད་པ་ནི་གཅིག་ཀྱང་མེད་ལ། དེ་ཐམས་ཅད་རང་གི་ཕ་མ་མ་བྱས་པ་ཡང་མེད་པས་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་བསྒོམ་པ་སོགས་སྦྱོར་དངོས་རྗེས་གསུམ་ཚང་བ་ཉམས་སུ་བླང་ངོ་། དེ་ལྟར་ངན་སོང་གི་གནས་གསུམ་པོ་ནི་གང་དུ་སྐྱེས་ཀྱང་། གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རྣམ་གྲངས་དོས་དྲག་ལ་རྒྱུན་རིང་བླུན་ཞིང་གཏི་མུག་ལ་ཆོས་ཀྱི་སྣང་བ་མེད་པ། སླར་ཡང་ངན་སོང་གི་རྒྱུ་སྒྲུབ་པ་ཁོ་ན་ལས་མེད། དེ་ལྟར་དུ་སྐྱེས་ན་ཕྱི་ནས་ཐར་བ་དཀའ་ཞིང་རང་རྒྱུད་ལ་ངན་སོང་དེ་ལྟར་དུ་སྐྱེ་ངེས་པའི་ལས་ཚེ་རབས་འདི་དང་གཞན་དུ་འདུ་བྱེད་པ་དུ་མ་ཡོད་པ་ཡིན་པས། སྔར་བྱས་ཀྱི་ལས་ལ་འགྱོད་པ་ཕྱིན་ཆད་ཀྱི་བཤགས་སྡོམ་སོགས་སྙིང་ཐག་པ་ནས་འབད། དེར་སྐྱེས་པའི་སེམས་ཅན་རྣམས་ལ་སྙིང་རྗེ་དྲག་པོ་བསྒོམ། རང་གིས་དུས་གསུམ་དུ་བསགས་པའི་དགེ་འབྲས་ཐམས་ཅད་ངན་སོང་དེ་དག་ཏུ་སྐྱེས་པའི་སེམས་ཅན་རྣམས་ཀྱི་ཆེད་དུ་བསྔོ་བར་བྱ། གནས་ངན་དེ་དག་ལས་ཐར་བའི་སྨོན་ལམ་བཏབ། བདག་གིས་ད་རིང་ཐེག་པ་ཆེན་པོའི་ཆོས་དང་མཇལ་ནས་རང་གཞན་གྱི་དོན་གཉིས་སྒྲུབ་པའི་ལམ་སྒྲུབ་ཏུ་ཡོད་པ་ཡིན་པས་ཆོས་ཀྱི་ཆེད་དུ་དཀའ་བ་སྤྱད་ཅིང་བརྩོན་པས་ཉམས་སུ་བླངས་ཏེ་ངན་སོང་གི་སེམས་ཅན་དེ་དག་ཐམས་ཅད་དག་པའི་ཞིང་དུ་དྲང་བར་བྱའོ་སྙམ་པའི་སེམས་བསྐྱེད། དེ་ལྟར་བྱེད་ནུས་པ་ཡང་བླ་མ་དང་དཀོན་མཆོག་གིས་བྱིན་གྱིས་རློབས་ཤིག་སྙམ་དུ་ལྷ་དང་བླ་མ་ལ་གསོལ་བ་འདེབས་པ་དང་། རབ་མདའ་སྒྲོན་པ་སོགས་བྱ། དེ་ལྟར་བྱས་པའི་དགེ་བ་ཡང་སེམས་ཅན་གྱི་དོན་དུ་བསྔོ་བ། སེམས་ཅན་གྱི་དོན་དུ་བསྔོ་བ་སོགས་དམ་པ་རྣམས་ཀྱིས་ཟིན་པ་ཉམས་སུ་བླང་ངོ་། ད་ཡི་དྭགས་དང་། དེ་བཞིན་དུ་ལ་དུད་འགྲོ་ལ་སོགས་པ་རྣམས་སུ་ད་དམྱལ་བ་དེ་གོང་དུ་བཤད་པའི་ཚ་དམྱལ་དང་གྲང་དམྱལ་དེ་ཚོ་རེད། ད་ ད་དེ་དག་རྣམས་སུ་སྐྱེས་པ་ཡིན་ན་སྡུག་བསྔལ་མུ་མཐའ་མེད་པ་ཡོད་པ་དང་། ཨ་ནི་ངན་སོང་དེ་རྣམས་སུ་སྡོད་པའི་སྡོད་ཤུལ་རིང་ལ་ཡང་ད་རུང་ཡང་ཨ་ནི་ལས་ངན་པ་བསགས། སླར་ཡང་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སྐྱེ་བའི་རྒྱུ་མུ་མཐའ་མེད་པ་ཐུག་ཚེ་གྲངས་ཀྱིས་མི་ཆོད་པ་བསགས་བསྡད་པ་རེད་མ་གཏོགས། ཡང་དམྱལ་བ་དང་ཡི་དྭགས་ལ་སྐྱེ། དེའི་སྐབས་སུ་སྡུག་བསྔལ་དེ་མྱོང་། དེ་ནི་ཐར་འགྲོ་ཡ་འདྲ་བོ་གནས་ཚུལ་མ་རེད། དེ་དག་རྣམས་སུ་སྐྱེ་བཞིན་དུ་ཡང་སླར་ཡང་དེ་དག་རྣམས་སུ་སྐྱེ་བའི་གི་ལས་ཁོ་ན་བསགས་ཀྱི་ཡོད་རེད། དེ་ནི་ཡི་དྭགས་འདྲ་བོ་ཞིག་ཆ་བཞག་པ་ཡིན་ན། ཅིག་ཟས་ད་ཅིག་ཟ་རྒྱུ་མེད་པ་དང་། ད་ག་ནང་བཞིན་གྱི་ཆུ་འཐུང་རྒྱུ་མེད་པ་ལ་སོགས་པ་དཀའ་ངལ་མང་པོ་ཅིག་ཡོད་རེད། དེ་ཚོའི་རྩ་བ་ག་རེ་ཟེར་ན་སེར་སྣ་རེད། ང་ཚོ་རྒྱུ་ལོངས་སྤྱོད་ལ་སེར་སྣ་ཆེན་པོ་བྱེད་ཀྱི་འདུག་བ། རང་གི་ཟ་བ་ཁོ་ན་མ་གཏོགས་གཞན་ལ་སྤྲད་མ་དྲག་ཡ། ཡར་དཀོན་མཆོག་ལ་མཆོད་པ་ཡར་ཕུལ་མ་དྲག་མར་ངན་སོང་ལ་སྦྱིན་པ་ལ་བཏང་མ་དྲག་ཨ་ནི་རང་གི་ཅིག་ད་ཚེ་འདི་གི་ཅིག་ཆགས་སྡང་གི་བེད་དུ་སྤྱད་ཡ་ཁོ་ན་རེད་མ་གཏོགས། ཆོས་ཕྱོགས་ཀྱི་ཐོག་ལ་ཡང་རྣམ་པར་དཀར་བའི་གི་ལས་ལ་ཡང་ང་ཚོ་དེ་བྱེད་མ་ཐུབ་ཡོང་དུས། དེའི་དབང་གིས་ད་ནི་འབྲས་བུ་ཡི་དྭགས་སྐྱེ་བ་རེད། ད་དུད་འགྲོ་འདྲ་པོ་ཅིག་ཆ་བཞག་པ་ཡང་དུད་འགྲོ་ལ་སྐྱེ་བའི་རྒྱུ་མཚན་གཙོ་བོ་དེ་ཀུན་ཏུ་རྨོངས་པའི་གི་ལས་ལ་བརྟེན་ནས་སྐྱེ་བ་རེད། ད་ཡིན་ན་ཡང་དེ་དག་དེ་འདྲ་བོའི་གི་དུད་འགྲོ་དང་ཡི་དྭགས་རྣམས་སུ་སྐྱེས་པ་ཡིན་ན་སྡུག་བསྔལ་མུ་མཐའ་མེད་པ་ཡོད་རེད། ད་གཙོ་བོ་དེ་རྨོངས་པའི་དབང་གིས་དགེ་བ་སྒྲུབ་མ་ཤེས། དེ་ནི་དགེ་བ་ལ་དགེ་བ་ཡིན་པ་མི་ཤེས། དགེ་བ་སྒྲུབ་མ་ཤེས། གལ་སྲིད་དགེ་བ་སྒྲུབ་དགོས་བསམ་ན་ཡང་དེ་གི་ཆ་རྐྱེན་མ་ཚང་བ་ཡིན་དུས་དགེ་བ་སྒྲུབ་ལུགས་མི་བྱེད་པ་ལ་སོགས་པ་དེ་འདྲའི་གི་ད་དེ་ནི་དུད་འགྲོ་འདྲ་པོ་ཞིག་ཆ་བཞག་པ་ཡིན་ན་ང་ཚོ་གི་མཐོང་ཐུབ་ཀྱི་རེད། བ་འདྲ་པོ་དང་མ་ཧེ་འདྲ་པོ་དང་ར་དང་ལུག་འདྲ་པོ་ཡིན་ན་ནི་ཅིག་ཟ་ཡ་དོན་དག་ལ་ཡ་སྲོག་གཅོད་བྱེད་ཀྱི་ཡོད་རེད། སྟག་དང་གཟིག་ལ་སོགས་པ་དང་སྲམ་དང་ཝ་མོ་ལ་སོགས་པ་དེ་ཚོ་ཡིན་ན་ནི་དགུན་ཁ་གནམ་གཤིས་གྲང་མོ་ཡོད་དུས་ཙམ་པ་གོས་དྲོན་པོ་གོན་ཡ་ཆེད་དུ་ལ་ཡ་བསད་ཀྱི་ཡོད་རེད། ལ་ལ་ནི་མཛེས་ཆོས་ཀྱི་ཆེད་དུ་ལ་ཡ་པགས་པ་གོན་འདུག་ཟེར་བའི་སྐབས་སུ་ལ་སྙིང་རྗེ་པོ་མཐོང་ཡ་ཆེད་དུ་ལ་བསད་ཀྱི་ཡོད་པ་རེད། དེ་ལ་སོགས་པའི་རྣམ་གྲངས་མང་པོ་འདུག་དེ་ནི་ང་ཚོ་གི་སེམས་ཅན་སྐྱོང་པའི་སྐབས་སུ་ལ་ཡ་སེམས་ཅན་དུད་འགྲོ་ལ་ཡ་ཡ་ང་བ་དང་སྙིང་རྗེ་བ་དེ་འདྲ་རྩ་བ་ནས་ཡོད་མ་རེད། ཞིང་པ་རྣམས་ཀྱིས་ལས་ཀ་བྱེད་པའི་སྐབས་སུ་ལ་ཨ་ནི་གཅིག་གི་གླང་དང་མ་ཧེ་ལ་སོགས་པ་རྣམས་དང་དེ་འདྲ་གི་ལ་ཡ་དཀའ་ངལ་མང་པོ་ཞིག་སྤྲད་ནས་གཅིག་གི་ད་ཞིང་རྨོ་གི་ཡོད་རེད། དེའི་བཞིན་དུ་ལ་གཅིག་གི་ད་སྲོག་ཆགས་དུད་འགྲོ་ལྟ་བུ་ཆ་བཞག་པ་ཡིན་ན་ཡང་གཅིག་གི་ཁྱི་ལ་ང་ཚོ་བྱམས་སྐྱོང་ཆེན་པོ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཁྱི་དེ་གཅིག་གི་སོ་སོའི་ཁྱི་ཁང་པའི་ནང་ལ་ཡོད་བསྡད་པའི་ཁྱི་དེ་གཅིག་པུ་མ་གཏོགས་གཞན་གྱི་ཁྱི་ལ་བྱམས་སྐྱོང་མི་འདུག་ག་ཡོད་མ་རེད། གཅིག་ང་རང་གི་ཁྱི་དེ་ངའི་ཁྱི་ཡིན་བསམ་ནས། འདི་ངའི་ཡིན་ཟེར་ང་རང་ལ་ཡང་བདག་ཏུ་འཛིན་པའི་བློ་དེའི་ཁོ་ན་བདག་པོ་བརྒྱབ་བསྡད་པ་རེད། དེའི་ཕྱི་ལོགས་ལ་ཕྱིན་སོང་བ་ཡིན་ན་ཁྱི་གཞན་གྱིས་འདུག་ཟེར་ནས་རྨུགས་པ་དང་འཐབ་པ་དང་དེ་འདྲ་བྱས་ཡོང་དུས་ཁྱི་གཞན་ལ་རྡོ་རྒྱག་ཡ་ལ་སོགས་པ་འདུག་བ། དེ་ག་རེ་ཟེར་ན་ངའི་ཁྱི་ཟེར་བདག་པོ་བརྒྱབ་པ་རེད་མ་གཏོགས་དེ་དུད་འགྲོ་ལ་ཡང་བྱམས་སྙིང་རྗེ་གྲས་ལ་འགྲོ་གི་མ་རེད། གལ་ཏེ་དུད་འགྲོ་ལ་བྱམས་སྙིང་རྗེ་ཡོད་པ་ཡིན་ན་ཨ་ནི་གཅིག་དུད་འགྲོའི་རིགས་ཡོད་དོ་ཅོག་ཐམས་ཅད་ལ་ཡང་བརྩེ་བ་ཆེན་པོས་རྗེས་སུ་སྐྱོང་དགོས་པ་རེད། དུད་འགྲོ་གི་གནས་ལས་ཐར་བའི་ཆེད་དུ་ལ་བསྔོ་བ་གི་རྒྱས་བཏབ་དགོས་པ་རེད། སྨོན་ལམ་གྱི་རྒྱས་བཏབ་དགོས་པ་རེད། ད་དེ་འདྲ་ཅིག་བྱས་པ་ཡིན་ན་དེ་ནས་ཅིག་དམྱལ་བ་ཡི་དྭགས་དུད་འགྲོ་དང་ངན་སོང་གསུམ་ཟེར་ཡག་གི་མཚམས་བཅད་དང་ལས་སླ་པོ་རེད་དེ། དཀའ་ངལ་ཆེན་པོ་གང་ཡོད་མ་རེད། དེ་དག་གི་སྡུག་བསྔལ་ལ་བསམ་བློ་བཏང་ན་དེར་རྒྱུ་གང་གིས་བསྐྱེད་པ་རེད་ཟེར་བཤད་ཡོང་དུས་ད་ལྟའི་གི་ཨ་ནི་ཅིག་གི་བློ་ལས་སུ་མ་རུང་བ་ཆགས་སྡང་གི་རྣམ་པར་རྟོག་པ་བསམ་པ་ངན་པ་སྦྱོར་བ་ངན་པ་དེའི་དབང་གིས་ཨ་ནི་ངན་སོང་དུ་སྐྱེས་པ་རེད། ད་དེ་ལ་སྐྱེ་འདོད་མེད་པ་ཡིན་ན་སྐྱེ་བའི་གི་བློ་མེད་པ་ཡིན་ན་དེའི་ལྡོག་ནས་ཨ་ནི་ཅིག་གི་མ་ཆགས་པ་དང་གཅིག་ཞེ་སྡང་མེད་པ་དང་གཉིས་གཏི་མུག་མེད་པའི་དགེ་བའི་རྩ་བ་ལ་བསླབ་དགོས་རེད། ད་ཆགས་མེད་སྡང་མེད་ཨ་ནི་གཏི་མུག་མེད་པའི་དགེ་བའི་རྩ་བ་ལ་བསླབ་པ་ཡིན་ན་དེའི་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་བའི་གི་ད་ལས་དེ་གི་སྒོ་ཁེགས་ཚར་བ་རེད། དེ་ལ་བརྟེན་ནས་ད་ལྟ་ནས་ཅིག་ཉམས་ལེན་གྱི་ཐོག་ནས་འབྲས་བུ་དེ་དང་དེ་ལ་ཡང་མི་སྐྱེ་བའི་གི་ཐབས་ལ་འབད་དགོས་རེད་གསུངས་པ་རེད། ལགས་སོ། དེ་ཆོས་ཐུན་དེ་ཙམ་དུ་མཛད་པར་ཞུ།